ཁ་སང་མཚམས་འདི་བྱས་ན། གསུམ་པ་ནས་གསུངས་ས་དེ་རེད་པ། ཆོས་རྣམས་རང་བཞིན་མེད་པར་གསུངས་པའི་མདོ་ཡི་དགོངས་པ། ག་རེ། གཟུང་འཛིན་རྫས་ཐ་དད་ཀྱི་རང་བཞིན་གྱིས་སྟོང་པ་ཆོས་ཐམས་ཅད་རང་བཞིན་མེད་པར་བཤད་པའི་མདོའི་དོན་དུ་གྲུབ་པ་དེ་རེད་པས། མཚན་ཉིད་དེ་རེད་པ། ས་མཚམས་ས་མཚམས། ཡ། ད་འདི་བྱས་ན། རྩ་བ་བྱས་ན། ད་གཟུང་དང་འཛིན་པའི་རྣམ་པ་ལས་མཚན་ཉིད་གཞན་ནི་ཡོད་མ་ཡིན། དེས་ན་མཚན་ཉིད་སྟོང་པའི་ཕྱིར་རང་བཞིན་མེད་པར་རབ་ཏུ་བཤད། དེ་ཡིན་པ་རེད། ད་བྱས་ཙང་འདིའི་སྐབས་སུ་གོང་ལ་ཡང་ད་ལྟ་ཤེར་ཕྱིན་གྱི་མདོ་ཡི་སྐབས་ལ་སེམས་ཙམ་པ་རང་གི་ཨ་ནི་མདོ་ཡི་དགོངས་པ། སེམས་ཙམ་པའི་གི་ལྟ་བ་མར་གཏན་ལ་འབེབས་ཡོང་དུས་གོང་ལ། བདེན་གཉིས་ཀྱི་རྣམ་གཞག་ཅིག་བཤད། དེ་ནི་གཙོ་བོ་དེ། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་ཟེར་ན་འདྲ། ཨ་ནི་གཟུང་འཛིན་རྫས་ཐ་དད་ཀྱི་སྟོང་པ་ཟེར་ན་འདྲ་བ་དེ་འདྲའི་གི་ཨ་ནི་སྟོང་ཉིད་ཀྱི་རྣམ་གཞག་དེ་མར་བཤད་ཚར་དུས་གོང་ལ། ད་འདི་སྐབས་སུ་དགོངས་གཞི་རེད་པ། ག་རེ་རེད་ཟེར་ན། སེམས་ཙམ་པའི་ལུགས་ཀྱི་ཨ་ནི་ལྟ་བ་དེ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་ཟེར་ཡ་དེ་ལ་འགྲེལ་གྱི་ཡོད་ན། ཡང་མིན་ན་གཟུང་འཛིན་རྫས་ཐ་དད་ཀྱི་སྟོང་པ་ལ་འགྲེལ་གྱི་ཡོད་ན། ཨ་ནི་ཤེར་ཕྱིན་གྱི་མདོ་ཡི་སྐབས་ལ་ད་དེ་ཡས་ཚིག་གི་མི་འདུག་ད་རུང་སྐད་ཆ་གཅིག་ལ། སྟོང་ཉིད་དེ་འདུག་སེ་བྱས་ནས་ཡོངས་གྲུབ་ཀྱི་རྣམ་གཞག་བཞག་བྱས། ཨ་ནི་གཞན་དབང་ཡོངས་གྲུབ་གཉིས་བདེན་གྲུབ་དང་། ཀུན་བརྟགས་ཀྱི་ཆོས་རྣམས་ཨ་ནི་བདེན་པ་མེད་པར་བཞག་གི་ཡོད་ན། ཨ་ནི་ཤེར་ཕྱིན་གྱི་མདོ་ཡི་སྐབས་སུ་ཆོས་ཐམས་ཅད་རང་བཞིན་མེད་པ་གསུང་ཡ་དང་། ཨ་ནི་ཆོས་ཐམས་ཅད་བདེན་པར་གྲུབ་པའི་སྟོང་པ་གསུང་ཡ་དེ་གི་མདོ་ཡི་དགོངས་པ་ཇི་ལྟར་འགྲེལ་གྱི་རེད་ཟེར་ལབ་དུས། ཨ་ནི་སེམས་ཙམ་པ་རང་གི་ལུགས་ལ་བྱས་ན། ཨ་ནི་འདུག་སེ་བྱས་ནས་མདོ་ཡི་དགོངས་པ་བཤད་སྟངས་དེ་མར་གསུངས་ཡོང་། འདི་ག་འདྲས་གསུང་གི་འདུག་ཟེར་ལབ་ན། མཚན་ཉིད་བདེན་པ་བའི་སྟོང་པ་ཞེས་ཀྱང་བརྗོད་དེ། གཟུགས་སུ་རུང་བའི་གཟུགས་མཚོན་པར་བྱེད་པའི་ཚེ། མཚོན་པར་བྱ་བ་གཟུགས་ཏེ། གཟུང་བྱ་ལོགས་སུ་ཆད་པར་ལྟར་སྣང་བ་དང་། དེས་མཚོན་པར་བྱེད་པའི་མཚན་ཉིད་གཟུགས་སུ་རུང་བ་སྟེ། འཛིན་བྱེད་བློ་ཡི་ཕྱོགས་སུ། འདི་ལྟ་སྟེ། འཛིན་བྱེད་བློ་ཡི་ཕྱོགས་སུ། འཛིན་བྱེད་བློ་ཡི་ཕྱོགས་སུ་ཆད་པར་ལྟར་སྣང་བའི་གཟུང་བ་དང་འཛིན་པའི་རྣམ་པ་སྣང་བ་ལས་མཚན་ཉིད་ཀྱིས་མཚོན་བྱ་མཚོན་པའི་ཚུལ་གཞན་ཡོད་པ་མ་ཡིན་ལ། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་ཕྱིར། སྤྱིར་བཏང་། མཚོན་བྱ་མཚོན་བྱེད་བྱས་ན། ང་རང་ཚོའི་བློ་ལ་ཤར་སྟངས་དེ། མཚོན་བྱ་དང་མཚན་ཉིད། ཡང་མིན་ན་མཚོན་བྱ་དང་མཚན་ཉིད། མཚོན་བྱ་ག་ས་མཚོན་བྱེད་འདུག་ཟེར་ལབ་དུས། དེ་ཁོ་དོན་ངོ་མ་ད་ང་རང་ཚོ་གནད་དོན་གཅིག་འབབ་ས་གཅིག་རེད་པ། དེ་ཁོ་དོན་བྱེད་ནུས་པ་དང་དངོས་པོ་ཟེར་ནས། དོན་ངོ་མ་དེ་ལ་ཨ་ནི་དོན་བྱེད་ནུས་པ་དང་དངོས་པོ་གཉིས་པོ་དེ་འབབ་ས་གཅིག་ལ་འབབ་ཀྱི་ཡོད་རེད། རྫས་གཅིག་རེད། ངོ་བོ་གཅིག་རེད། ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་རེད། ཡིན་ན་ཡང་མཚན་ཉིད་དང་མཚོན་བྱ་ཟེར་ནས་བཞག་བཞག་དུས། མཚོན་བྱེད་ཟེར་ཨ་ནི་མཚན་ཉིད་ཟེར་ལབ་ཡོང་དུས། བློ་ཡི་ཕྱོགས་ལ་ཡ། བློ་ཡི་ཕྱོགས་ནས་བསམ་བློ་བཏང་ག་ཞིག་དང་མཚོན་བྱེད་ཟེར་ལབ་ཡོང་དུས་ཁོ་བློ་ཡི་ཕྱོགས་ཀྱི་བློ་ཡི་ཕར་མཚོན་པར་བྱེད་པའི་གི་བློ་ཡི་ཕྱོགས་ལ། ཡུལ་ཅན་གྱི་ཕྱོགས་ལ་ཚུར་སླེབས་བསྡད་མཁན་འདྲ་བོ་ཞིག་མཚོན་བྱ་ཟེར་ལབ་དུས་གོང་ལ་གང་མཚོན་བྱེད་ཀྱི་ཆོས་དེ་ཡུལ་གྱི་ཕྱོགས་སུ་ཕར་རྣམ་པ་ཆད་བསྡད་མཁན་འདྲ་བོ་ཞིག་དེ་གཉིས་འདུག་སེ་བལྟས་ཡོང་དུས། སྤྱིར་ན་མཚོན་བྱ་དང་མཚོན་བྱེད་འམ་མཚོན་བྱ་དང་མཚན་ཉིད་ཀྱི་རྣམ་གཞག་དེ་རྟོག་པས་སྒྲོ་བཏགས་པ་ཙམ་ལས་དོན་རང་གི་ཨ་ནི་མཚན་ཉིད་ཀྱིས་གྲུབ་མེད་པ་ཅིག་ཡང་དེ་གཉིས་པོ་དེ་ཡུལ་དང་ཡུལ་ཅན་གྱི་ཕྱོགས་ལ་སྦྱར་བ་ཡིན་ན། ཡུལ་དང་ཡུལ་ཅན་གཉིས་པོ་དེ། ཡུལ་དེ་ཡུལ་ཅན་ལས་ལོགས་སུ་པའི་ཆད་ཀྱི་ཨ་ནི་པའི་ཁོ་རང་གཉིས་རྒྱང་ཆད་ཀྱི་རྣམ་པ་ལྟ་བུ་སྣང་བསྡད་ཀྱི་རེད་དེ། སྣང་བ་ལྟར་དུ་ཡོད་མ་རེད། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་ཕྱིར། མདོ་ལས་ཆོས་རྣམས་ཆོས་ཐམས་ཅད་རང་བཞིན་མེད་པར་རབ་ཏུ་བཤད་པའི་རྒྱུ་མཚན་ཡོད་དེ། གཟུང་འཛིན་རྫས་ཐ་དད་དང་མཚན་ཉིད་བདེན་པ་བས་སྟོང་པས་དེ་ལྟར་བཤད་པ་དེ་ན་ཕྱིར། ད་འདིའི་སྐབས་སུ་གཉིས་འདུག་བ། དགོངས་གཞི། ཆོས་ཐམས་ཅད་ད་འདུག་ཟེར་ནས་གཟུང་འཛིན་རྫས་ཐ་དད་དུ་གྲུབ་པའི་རང་བཞིན་དང་བྲལ་བ་ཡིན་ཙང་། འོ་ན་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་དང་བྲལ་བ་གསུངས་པ་རེད་ཟེར་ཡ་ཅིག་ཆོས་འདི་དག་གི་མཚོན་བྱ་དང་མཚན་ཉིད་གཉིས་པོ་དེ་ཕན་ཚུན་མཚོན་པའི་ཚུལ་བདེན་པར་གྲུབ་པས་སྟོང་པ་ཡིན་ཙང་། ཨ་ནི་ཆོས་རྣམས་བདེན་པར་གྲུབ་པས་སྟོང་པ་རེད་གསུངས་པ་རེད་ལབ་བྱས་དགོངས་གཞི་གི་ཆ་ནས་འདུག་སེ་རེད། ད་འདི་དྲང་ངེས་ཀྱི་ནང་ལ་ཡ་དགོངས་གཞི་བཞག་ཡ་ད་ག་ཡིན་པ། ང་ཚོ་གང་ག་གི་ཤེས་བསྡད་ཡ་དེ་རེད། སེམས་ཙམ་པའི་ལུགས་ཀྱི་དགོངས་གཞི་བཞག་སྟངས། མདོ་སྡེ་པའི་ལུགས་ཀྱི་དགོངས་གཞི་བཞག་སྟངས་འདུག་སེ་བྱས་ནས་མ་འདི་ནང་ནས་ཡོང་ཡ་ད་ག་རང་འདྲ་བོ་འདྲ་བོ་འགྲོ་གི་འདུག་བ། འདུག་སེ་བྱས། དེ་ལྟར་བཤད་པ་དེས་ན་ཡི་ཕྱིར། དེས་ན། མཚན་ཉིད་ཀྱིས་མཚོན་བྱ་མཚོན་པའི་ཚེ། མཚོན་བྱ་ལས་སུ་བྱ་བ་གཟུང་གཞིའི་ཕྱོགས་སུ་འཆད་པ་དང་ཡུལ་གྱི་ཕྱོགས་སུ། མཚན་ཉིད་ལས་སུ་བྱ་བ་དེ་འཇོག་པར་བྱེད་པའི་འཛིན་པའི་ཕྱོགས་བློ་ཡི་ཕྱོགས་སུ་ཚུར་མཚོན་བྱེད་ཀྱི་ཕྱོགས་སུ་ཚུར་འཆད་པ་ལྟར་སྣང་བ་ལས། དེ་ཁོ། དེ་ལྟར་དུ་སྣང་གི་ཡོད་པ་ང་རང་ཚོ་གསལ་པོ་རེད། མཚོན་བྱ་མཚོན་བྱེད་མཚན་ཉིད་ཀྱི་ཁྱད་པར་སྦྱར་བྱས་དེ་བྱས་ཡོང་དུས། དོན་རང་གི་མཚན་ཉིད་དེ་བློ་ཡུལ་ལ་ཤར་གྱི་ཡོད་མ་རེད། མཚོན་བྱ་མཚན་ཉིད་དང་ཁྱད་གཞི་ཁྱད་ཆོས་ཀྱི་རྣམ་པ་ག་འདྲ་ཅིག་བཞག་ཡོང་གི་ཡོད་ན་དེ་ང་རང་ཚོའི་བློ་ངོ་ལ་ཡང་རྟོག་པས་སྒྲོ་བཏགས་བྱས་ཨ་ནི་འཛིན་པ་ཅིག་རེད། མ་གཏོགས་པའི་མཚན་ཉིད་ཀྱི་མཚོན་བྱ་བློ་ཡུལ་དུ་མཚོན་མི་ཤེས་ལ། བློ་དེ་ལ་ནི་གཟུང་འཛིན་རྫས་ཐ་དད་དུ་སྣང་བས་ཁྱབ་པས་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་མཚན་ཉིད་བདེན་པ་བས་སྟོང་པ་ཞེས་པ་བཤད་དོ། ད་འདི་ལ། བློ་ཁོ་རང་ལ་གཟུང་འཛིན་རྫས་ཐ་དད་དུ་གྲུབ་པ་སྣང་གི་ཡོད་པ་སོང་ཙང་། དེ་ཏན་ཏན་སྣང་གི་རེད། རེད་བ། ང་རང་ཚོ་རྟོག་པ་ལ་ཡང་སྣང་ཚུལ་དེ་གང་ག་རྟོག་པ་ཁོ་རང་གི་མངོན་སུམ་གྱི་སྣང་ཚུལ་དང་འདྲ་གི་མི་འདུག་མངོན་སུམ་ལ་ཆོས་གང་དང་གང་ཡིན་ན་གཅིག་སྣང་ཡོང་དུས་ཁོ་རང་གི་ངོ་བོའི་གི་ཆོས་དེ་ཚོ་གང་ག་སྣང་འགྲོ་གི་ཡོད་པ་དེ་དངོས་པོ་སྟོབས་ཞུགས་ཀྱི་ཡུལ་གྱི་རྣམ་པ་བསྟན་གི་ཡོད་པ་སོང་ཙང་དེ་རེད། རྟོག་པ་སྣང་ཚུལ་དེ་དོན་སྤྱི་དང་སྒྲ་སྤྱི་འདྲེས་པའི་སྒོ་ནས་བརྡ་ལ་བརྟེན་ནས་སྣང་གི་ཡོད་པ་སོང་ཙང་ད་ལྟ་འདི་མཚོན་བྱ་མཚན་ཉིད་ཟེར་ལབ་ཡོང་དུས་ང་རང་ཚོ་ཐ་དད་དུ་འཇོག་དགོས་པའི་རྒྱུ་མཚན་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད་བ། བསྡུས་གྲྭ་གི་ནང་ལོགས་ལ་བཤད་ན་ཡང་ཁོ་རྟོག་པ་ལ་སོ་སོ་སྣང་བའི་ཆ་ལ་ཐ་དད་བཞག་ནས་བཞག་ཡ་དེ། ཨ་ནི། ཐ་དད་ཟེར་ཡ་དེ་རྫས་ཐ་དད་དང་ངོ་བོ་ཐ་དད་ལ་འཇོག་མི་དགོས་པ། རྟོག་པ་ལ་སོ་སོ་སྣང་བའི་ཆ་ནས་ཐ་དད་དུ་བཞག་པ་མ་ཟད་གཅིག་དང་ཐ་དད་རྟོག་པས་བཏགས་ཙམ་དུ་བཞག་ཡ་གི་གནས་ཚུལ་དེ་གང་ག་གནད་འགག་འདི་འདྲ་ཅིག་ལ་ཐུག་ཅིག་ཁྱད་གཞི་ཁྱད་ཆོས་དང་སྤྱི་བྱེ་བྲག་དང་ཨ་ནི་དེ་ཚོ་གང་ག་འོ་འདུག་བྱེད་དུས་དོན་ལ་འགལ་བ་ཡིན་མི་དགོས་ན་ཡང་རྟོག་ངོ་ལ་སོ་སོ་ཐ་དད་དུ་སྣང་བ་དེའི་ཆ་ནས་ཐ་དད་དུ་བཞག་བྱས། མདོར་ན་ཐ་དད་ཟེར་ཡ་དེ་འདུག་བྱས་ནས་བཞག་ཡོང་དུས་ཨ་ནི་མིང་ཐ་དད་ཙམ་གྱི་ཐ་དད་ཆགས་འགྲོ་ཡ། འོ་གནད་འགག་དེ་ཚོ་ཚང་མ་འདུག་བྱས་ནས་ཕྱོགས་གཅིག་ཏུ་སླེབས་ཀྱི་ཡོད་རེད། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་མཚན་ཉིད་བདེན་པ་བས་སྟོང་པ་ཞེས་པ་བཤད་དོ། ཞེས་པ་བཤད་དོ་ཟེར་ཏེ་པ་འདུག་མི་འདུག་ཁྱོད་རང་ཚོ་དཔེ་ཆ་ལ། ཞེས་པ་བཤད་དོ་ཟེར་འདུག་བས། པ་མེད་ན། ཡ་ག་བ་ཡ་ག་རེད་ད། འདི་ག་འདྲ་བྱས་འདུག་སྟེ། ཨོ། ཞེས་བཤད་དོ་ཟེར་ཏེ་བཤད་དོ། འདི། སྤྱིར་བཏང་འདི་པ་མེད་ན་གོ་བདེ་བ་འདྲ་ཞིག་རེད། ཞེས་པ་ཞིག་བཤད་ཀྱི་རེད་ཟེར་ལབ་ན་ཡང་ཆོག་པ་རེད་དེ། འདི་སྤྱིར་བཏང་ཞེས་བཤད་དོ་ཟེར་ལབ་དུས་ཁོ་རང་ཚོའི་གི་ནང་དོན་དེ་དེ་འདྲ་ཅིག་བཤད་ཀྱི་ཡོད་རེད་ཟེར་ཡ་ཟེར་དུས་པ་མེད་ན་བདེ་བ་རེད། ཞེས་བཤད་དོ་ཟེར། སློབ་དཔོན་རྒྱན་མཁན་པོས་དངོས་རྣམས་ཐ་དད་ཅེས་པའི་གཞུང་། དབུ་མ་པ་སྟོང་ཉིད་སྟོན་པར་བཤད་པ་ནི་སེམས་ཙམ་རྣམ་རྫུན་པ་ལ་དབུ་མ་པ་བྱས་པ་དེ་ཉིད་ཡིན་གྱི་གཉིས་སྟོང་གི་ཤེས་པ་ངོ་བོ་ཉིད་མེད་པར་སྨྲ་བའི་ཕྱོགས་མ་ཡིན་ཏེ། ད་ང་རང་ཚོ་གཉིས་སྟོང་གི་ཤེས་པ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་དུས་གོང་ལ་ཕ་གི་མངོན་རྟོགས་རྒྱན་གྱི་ནང་ལོགས་ལ། ཨ་ནི་རང་རྒྱལ་གྱི་སྟངས་སྒོམ་བྱའི་གཙོ་བོ་བཤད་ཡོང་དུས། གཟུང་དོན་རྟོག་པ་སྤང་ཕྱིར་དང་འཛིན་པ་མི་སྤང་ཕྱིར་དང་ནི་ཟེར་བ་ནང་བཞིན་ད་ལྟ་འདིའི་སྐབས་སུ་འཛིན་པ་བདེན་གྲུབ་ལ་བཞག་ནས་འགྲོ་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་འདི་འཛིན་པ་ཨ་ནི་བདེན་པ་མ་གྲུབ་པ་བཤད་དེ་ངོ་བོ་ཉིད་མེད་པར་སྨྲ་བའི་ཕྱོགས་མ་རེད། ཤེས་པ་དེ་དོན་དམ་པར་ཡོད་པ་ལན་དུ་མར་སྒྲུབ་པའི་ཕྱིར་རོ། དེ་རྒྱན་མཁན་པོའི་བཞེད་ཚུལ་ལོགས་སུ་བྱས་པ་དེ་རེད། ད་དེ་ནས་མ། ཨ་ནི་ཕྱི་རོལ་གྱི་དོན་ཁས་ལེན་པའི་དབང་དུ་བྱས་ནས་ཨ་ནི་མདོ་ཡི་དགོངས་པ་བཤད་ན་ཡང་དེ་གཅིག་པུ་རེད་པ། ཕྱི་རོལ་གྱི་དོན་ཁས་བླངས་པའི་དབང་དུ་བྱས་ནས་མདོ་ཡི་དགོངས་པ་བཤད་ན་ག་འདྲ་ཞིག་བཤད་ཀྱི་རེད་ལབ་ན། ཨ་ནི་གཉིས་པ་ནི། ད་འདི་རྩ་བ་བྱས་ན། ཕུང་པོ་ལ་སོགས་བྱེ་བྲག་གི་མཚན་ཉིད་ཐམས་ཅད་བྱས་པ་ཡི། ཁྱད་པར་ཅན་དེའང་དེ་ཉིད་མིན། དེས་ཀྱང་དེ་དག་མཚན་ཉིད་འདྲ། དུ་མ་སྤུངས་པས་ན་ཕུང་པོ། ད་འདི་ཕུང་པོའི་སྒྲ་བཤད། དུ་མ་སྤུངས་པས་ན་ཕུང་པོ། འབྲས་བུའི་འབྱུང་ཁུངས་སུ་གྱུར་པས་ན་ཁམས། ཁམས་དང་ནུས་པ། གནད་གཅིག་ཏུ་འགྲོ་གི་ཡོད་རེད། སེམས་དང་སེམས་བྱུང་སྐྱེ་ཞིང་མཆེད་པར་བྱེད་པའི་སྐྱེ་མཆེད་ཅེས་བྱ་བ་ལ་སོགས་པའི་བྱེ་བྲག་གིས། ཕུང་ཁམས་སྐྱེ་མཆེད་མཚོན་པར་བྱེད་པའི་མཚན་ཉིད་དེ་དག་ཀྱང་། ད་གཟུགས་རུང་ལ་མཚན་ཉིད་ཞེས་པ་དང་གཟུགས་ལ་ཡང་མཚོན་བྱ་ཞེས་པ་ཨ་ནི་མཚན་ཉིད་དང་མཚོན་བྱ་དེ་དག་ཀྱང་། མཚན་ཉིད་བདེན་པར་གྲུབ་པ་དང་བྲལ་བ་ཡིན་ཏེ། ད་དེ་འདྲ་བ་དེ་མཚན་ཉིད་དང་མཚོན་བྱ་མཚོན་པའི་ཚུལ་དེ་དག་ཨ་ནི་རང་ལྡོག་ནས་རྟོག་བཏགས་ཡིན་པ་སོང་ཙང་། བདེན་པར་གྲུབ་པ་དང་བྲལ་བ་ཡིན་ཏེ། མཚན་ཉིད་དེ་ཐམས་ཅད་བྱ་བ་དང་བྱེད་པ་ཡི་ཁྱད་པར་དུ་ཁྱད་པར་ཅན་ཡིན་པའི་ཕྱིར། བྱ་བྱེད་ཀྱི་ཁྱད་པར་ཅན་དུ་བྱས་ཡོང་དུས་བྱ་བྱེད་ ཨ་ནི་རང་ལྡོག་ནས་རྟོག་དམ་བཞག་རྟོག་བཏགས་བཞག་དགོས་ཡ། འོ་ད་དེའི་ཆ་ནས་ཁྱད་པར་ཅན་ཡིན་པའི་ཕྱིར། ཁྱབ་པར་ཐལ། བྱ་བྱེད་དེའང་དེ་ཁོ་ན་ཉིད་དུ་གྲུབ་པ་མིན་པའི་ཕྱིར། བདེན་པར་གྲུབ་པ་མ་རེད། རྒྱུ་མཚན་དེས་ཀྱང་མདོ་ལས་མཚན་ཉིད་ནི་མཚན་ཉིད་ཀྱིས་སྟོང་ངོ་ཞེས་གསུངས་སོ། ད་འདི་བྱས་ཙང་ཀྱང་སྒྲ་འདི་གི་འགའ་ཞིག་གིས་འདི་འདྲ་གསུང་གི་ཡོད་རེད་པ། ད་ལྟ་གོང་ལ་ཡ། གཟུང་དང་འཛིན་པའི་མཚན་ཉིད་ལས། ཨ་ནི། གཟུང་དང་འཛིན་པའི་རྣམ་པ་ལས་མཚན་ཉིད་གཞན་ནི་ཡོད་མ་ཡིན་ཟེར་ཡ་གི་དེ། སེམས་ཙམ་པའི་ཐུན་མོང་མ་ཡིན་པའི་ཨ་ནི་ཤེར་ཕྱིན་གྱི་མདོ་ཡི། ཆོས་རྣམས་རང་བཞིན་མེད་པར་གསུངས་པའི་མདོ་ཡི་དགོངས་གཞི་བཞག་པའི་གཞུང་རེད། ཕུང་པོ་ལ་སོགས་བྱེ་བྲག་གིས་ཟེར་ཡ་དེ། ཨ་ནི་མདོ་སྡེ་པའི་ཐུན་མོང་མ་ཡིན་པའི་ཆོས་རྣམས་རང་བཞིན་མེད་པར་གསུངས་པའི་མདོ་ཡི་དགོངས་པ་འགྲེལ་བའི་དགོངས་གཞི་བཞག་སྟངས་རེད། དེ་འདྲ་གསུང་གི་ཡོད་རེད། ཡིན་ན་ཡང་རང་ལུགས་ལ་བྱས་པ་ཡིན་ན་དེ་འདྲ་མིན་པ་རེད། འདི་གཉིས་ཀ་སེམས་ཙམ་པ་རང་གི་ཨ་ནི་ཆོས་རྣམས་རང་བཞིན་མེད་པར་གསུངས་པའི་མདོ་ཡི་དགོངས་པ་འགྲེལ་ཚུལ་ཡིན་པ་དེ། དེས་ཀྱང་དེ་དག་མཚན་ཉིད་གྲགས་ཟེར་ལབ་ཡོང་དུས་གོང་ལ་གོང་གི་གཟུང་དང་འཛིན་པའི་རྣམ་པ་ལས་ཞེས་པའི་སྐབས་ཀྱི་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི། སྟོང་པ་ཡིན་ཙང་གཟུང་འཛིན་རྫས་ཐ་དད་དུ་གྲུབ་པའི་རང་བཞིན་གྱིས་དང་བྲལ་བ་ཡིན་ཙང་ཆོས་རྣམས་རང་བཞིན་མ་གྲུབ་པར་གསུངས་པ་ཡི་དགོངས་གཞི་ལ་འགྲོ་བ་མ་ཟད། ཕུང་པོ་ལ་སོགས་བྱེ་བྲག་གིས་དེས་ཀྱང་དེ་དག་མཚན་ཉིད་ཨ་ནི་ཆོས་རྣམས་རང་བཞིན་མ་གྲུབ་པར་གསུངས་པའི་མདོ་ཡི་དགོངས་གཞི་འགྲོ་གི་རེད་གསུངས་ཡོང་དུས་གོང་ལ་དེ་གཉིས་ཀ་འགྲོ་ཆོག་པ་དང་། རྒྱལ་ཚབ་རིན་པོ་ཆེ་གིས་གོང་དེ་ལ་ཡང་མཚན་ཉིད་བདེན་པ་བས་སྟོང་པ་ཟེར་ཡ་དེ་མཚན་མཚོན་ལ་སྦྱར་ནས་བཤད་ཡོད་པ་སོང་ཙང་གཉིས་ཀ་སྤྱིར་བཏང་སེམས་ཙམ་པའི་གཞུང་ཡིན་པ་གང་ཞིག་ལ། ཨ་ནི་མདོ་སྡེ་པའི་ལུགས་ལ་སྦྱར་ཆོག་པ། ཕྱི་རོལ་གྱི་དོན་ཁས་བླངས་པའི་དབང་དུ་བྱས་ནས་མདོ་ཡི་དོན་བཤད་ཡོང་དུས་མདོ་སྡེ་པའི་ལུགས་ལ་སྦྱར་ཆོག་པ་དེ་འདྲ་རེད་མ་གཏོགས་གཉིས་ཀ་སེམས་ཙམ་པའི་ཡང་ཨ་ནི་མདོ་ཡི་དགོངས་པ་ཨ་ནི་ག་རེ་ཟ་ཕ་གི་དགོངས་གཞི་བཞག་སྟངས་དེ་ལ་འགྲེལ་ཆོག་གི་རེད། འོ་འདུག་སེ་བྱས་ནས་ལབ་དགོས་ཀྱི་རེད། དེ་ཀྱང་འོ་འདུག་སེ་འདུག་བ། འདིར་བྱ་བྱེད་དོན་དམ་པར་མ་གྲུབ་པའི་དོན་ནི་ཐོག་མར་བྱེད་པ། མཚན་ཉིད་ངོ་བོ་སྔར་མེད་གསར་པ་ལྟ་བུ་བློ་ཡུལ་དུ་ཤར་ནས་དེའི་རྗེས་སུ་ལས་སུ་བྱ་བ་མཚོན་བྱ་ངོ་བོ་སྔར་མེད་གསར་པ་ལྟ་བུ་གྲུབ་པར་སྣང་ལ། ལས་ལ་བྱ་བ་བྱེད་པའི་ཚུལ་དེ་དོན་དམ་པར་གྲུབ་ན་ཅི་བྱེད་ཅི་བྱེད་ཉིད་དུ་འགྱུར་བས་བྱ་བྱེད་བདེན་པ་བས་སྟོང་པ་ཞེས་བྱའོ། ད་དེ་དཔེ་གོ་རྒྱུ་ཆེན་པོ་འདུག་ང་རང་ཚོ་ནམ་རྒྱུན་དཔེར་ན་རྟགས་ཆོས་དོན་གསུམ། བདེན་པ་མ་གྲུབ་ཟེར་ཡ་དེ་དང་གཅིག་པ་རེད། རྟགས་ཆོས་དོན་གསུམ་བདེན་པ་མ་གྲུབ། རྟགས་ཆོས་དོན་གསུམ་རྟོག་པས་བཏགས་ཙམ་རེད་ཟེར་ཡ་དེ་གནད་འགག་དེ་འདྲ་ཞིག་དཔེར་ན་ང་ཚོ་བློ་ཡུལ་ལ་གྲུབ་པའི་རིམ་པ་བཤད་ན། རྟགས་ཆོས་དོན་གསུམ་བློ་ཡུལ་ལ་གྲུབ་པའི་རིམ་པ་བཤད་ན། དང་པོ་རྩོད་གཞི་ཁྱད་གཞི་ལྟ་བུར་གྲུབ། དེའི་སྟེང་དུ་ཨ་ནི་བསྒྲུབ་བྱའི་ཆོས་དེ་སྔར་མེད་གསར་སྒྲུབ་བྱས་པ་ལྟ་བུའི་གི་སྒྲུབ་པའི་ཆེད་དུ་གྲུབ་པ་ལྟ་བུ་སྔར་མེད་གསར་དུ་གྲུབ་པའི་གི་གཞི་བཞག་པ་ལྟ་བུ་བྱས། དེའི་སྟེང་དུ་ཕྱོགས་ཆོས་གྲུབ་ཡོང་དུས་གོང་ལ་རྟགས་དེ་རྩོད་གཞི་གི་སྟེང་དུ་ཐོག་མར་གྲུབ་པ་ལྟ་བུ། ཕྱོགས་ཆོས་གྲུབ་པ་ལ་བརྟེན་བྱས་བསྒྲུབ་བྱ་གྲུབ་ཡོང་དུས་གོང་ལ་རྟགས་གྲུབ་པའི་རྗེས་སུ་ཨ་ནི་བསྒྲུབ་བྱའི་ཆོས་གཞི་ནས་མི་རྟག་པ་དེའི་སྟེང་དུ་གྲུབ་པ་ལྟ་བུ་འདུག་སེ་བྱས་ཡོང་དུས་སྒྲ་ཡི་སྟེང་དུ་བྱས་མི་རྟག་གཉིས་ལ་ཡང་གྲུབ་པའི་གི་རིམ་པ་རྟོག་ངོ་ལ་སྣང་བ་ལྟར་དུ་གྲུབ་པ་ཡིན་ན་ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་ཆགས་འགྲོ་ཤག་ཤག་རེད། དེ་ཡིན་པ་སོང་ཙང་དེ་འདྲ་དུ་མ་གྲུབ་པ་སོང་ཙང་དེ་དག་ཐམས་ཅད་གཞི་ཁོ་རང་ཆོས་ཅན་གྱི་སྟེང་དུ་མི་རྟག་པ་དང་བྱས་པ་གཉིས་པོ་དེ་གྲུབ་པ་དུས་མཉམ་ཞིག་ནས་གྲུབ་བསྡད་ཡོད་པ་ཡིན་ན་ཡང་ཆོས་ཁོ་རང་གི་གནས་ལུགས་གཏན་ལ་འབབ་ཡོང་དུས་གོང་ལ་བློ་ངོ་རྟོག་པའི་གི་བློ་ངོ་ལ་སྦྱར་ཡོང་དུས་གོང་ལ་རྟོག་པའི་ངོ་ལ་རྟགས་ཆོས་དོན་གསུམ་རིམ་པ་བཞིན་དུ་གྲུབ་པའི་རིམ་པ་འདི་རྟོག་བཏགས་རེད། དེ་རྟོག་བཏགས་མ་ཡིན་པ་དོན་ལ་རང་ངོས་ནས་གྲུབ་པ་ཡིན་ན་རྒྱུ་འབྲས་ཆགས་འགྲོ་གི་རེད། དེ་ནང་བཞིན་མཚོན་བྱ་མཚོན་བྱེད་མཚོན་བྱ་མཚན་ཉིད་དེ་ཚོ་ཡང་དེ་ལྟ་བུ་རེད་གསུངས། ད་འདི་ཚོ་གོ་ཁག་པོ་མ་རེད་དེ། ང་རང་ཚོ་གཞུང་ཆེན་པོ་འདི་ཚོའི་གི་ནང་ལ་གསལ་བཤད་གསལ་པོ་ཞིག་ནས་སླེབས་ཡོང་དུས་ང་ཚོས་ནན་ཏན་བྱས་ནས་དེ་བློ་ཡུལ་དུ་བཟུང་བ་ཡིན་ན། ཐ་ན་ཆུང་ཆུང་བཤད་ན་ད་ཆུང་ཆུང་བཤད་རྒྱུ་མི་འདུག་བསྡུས་གྲྭ་དེ་སྤྱིར་བཏང་ཉེས་རྒྱུ་བཏང་རྒྱུ་མི་འདུག་སྟེ། གང་ལྟར་བསྡུས་གྲྭའི་གི་ནང་ནས་ང་རང་ཚོ་ནི་ཐ་དད་དང་གཅིག་དང་སྤྱི་དང་བྱེ་བྲག་དང་བསྒྲུབ་བྱའི་ཆོས་དང་ཨ་ནི་བསྒྲུབ་བྱ་ལ་སོགས་པ་དེ་ཚོ་རྟོག་བཏགས་ཡིན་ཟེར་ཡ་དེ་ལ་གོ་བ་དམིགས་བསལ་བ་ཞིག་འདི་ཚོས་སྤྲད་དགོས་པ་རེད་པ། འོ་འདུག་སེ་གནང་ན་ཨ་ནི་ཁྱེད་རྣམ་པ་ཚོ་གཅིག་གོ་ང་ཚོ་ཁྲིད་མཁན་གང་ག་གི་བློ་ལ་ཡ་དེ་འདྲ་བོ་ཆགས་ཀྱི་རེད་པ། འདི་ནི་ཕྱི་རོལ་གྱི་དོན་ཁས་བླངས་ནས་ཀྱང་རྣམ་གཞག་དེ་ལྟར་བྱེད་པ་ལ་འགལ་བ་མེད་དོ་གསུངས་འདུག་ཅེས། བྱས་ཙང་ཁས་བླངས་ནས་ཀྱང་ཟེར་ལབ་ཡོང་དུས་གོང་ལ། ཕྱི་རོལ་གྱི་དོན་ཁས་མ་བླངས་པ་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་སྟོང་ཉིད་ཨ་ནི་དགོངས་གཞི་ལ་བཞག་པའི་སྐབས་སུ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་བཀྲལ་སྟངས་དེ་ལྟར་ཡིན་པ་མ་ཟད། ཕྱི་རོལ་གྱི་དོན་ཁས་བླངས་ནས་ཀྱང་རྣམ་གཞག་དེ་ནི་བྱས་ན་ཡང་དེ་ཁོ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་བཀྲལ་སྟངས་ཅིག་ཡོད་དང་ཟེར་ལབ་ཡོང་དུས། སྤྱིར་བཏང་ཕྱི་རོལ་གྱི་དོན་ཁས་མ་བླངས་པ་གཞི་བཞག་གི་ཐོག་ནས་བཤད་ཀྱི་ཡོད་པ་དེ་གསལ་པོ་རེད། འོ་འདུག་སེ་གནང་དགོས་མ་ཡང་འདི་གཞུང་དེ་ཐུན་མོང་མ་ཡིན་པའི་གི་པའི་མདོ་ག་ས་གོ་ཚིག་དེ་སོ་སོ་ནས་ཐུན་མོང་མ་ཡིན་པའི་དགོངས་གཞི་བཀྲལ་ཚུལ་སོ་སོ་ལ་སྦྱར་བསྡད་མཁན་དེ་འདྲ་ཡོད་རེད། དེ་ཐུན་མོང་མ་ཡིན་པ་རང་སྦྱར་མི་དགོས་ཡ་དེ་གསལ་པོ་ཆགས་པ་རེད་འདུག་སེ་བྱས། ད་རྩོད་སྤོང་བྱེད། ད་འདི་རྩོད་སྤོང་འདི་གཉིས་སྟོང་། སྟོང་ཉིད་ལ་རྩོད་སྤོང་འདི་རེད། ད་འདི་ནམ་རྒྱུན་དྲང་ངེས་ལེགས་བཤད་སྙིང་པོའི་གི་ཕ་གི་དབུས་མཐའ་གི་སྐབས་ལ་ཡ། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ནི། དེ་ལ་གཉིས་པོ་ཡོད་མ་ཡིན། དེ་གཉིས་དེ་རྩ་བའི་ཆེད་རྩ་བ་ཁོ་རང་གི་སྒྲོམ་གཞི་དེ་བྱེད། ད་ཚིག་གསུམ་པ་གི་དོགས་པ་སེལ་ཡོང་དུས་སྟོང་པ་ཉིད་ནི་འདི་ལ་ཡོད། དེའི་སྐབས་སུ་དོགས་པ་སེལ་ཚུལ་གཅིག་ད་རྐང་པ་བཞི་པའི་སྐབས་སུ། ན། དེ་ལ་ཡང་ན་དེ་ཡོད་དོ་ཞེས་པའི་སྐབས་སུ་དོགས་པ་སེལ་ཚུལ་གཅིག་དེ་སྟོང་པ་ཉིད་ནི་འདི་ལ་ཡོད་ཞེས་པའི་སྐབས་ཀྱི་དོགས་པ་སེལ་ཚུལ་དང་། དེ་ལ་ཡང་ན་དེ་ཡོད་དོ་ཞེས་པའི་སྐབས་ཀྱི་དོགས་པ་སེལ་ཚུལ་དེ་འདི་སྐབས་སུ་གསལ་པོ་རེད། ད་གཅིག་པ་རེད། དེ་ལ་ཡང་རྩོད་སྤང་བྱེད་ཡོང་དུས། འཁྲུལ་སྣང་སྐྱེ་བ་རྒྱུ་མེད་དུ་ཐལ་བ་སྤངས་པ་དང་། དོན་དམ་བདེན་པ་ཐ་མལ་པས་ཀྱང་མངོན་སུམ་དུ་རྟོགས་པར་ཐལ་བ་དང་སྤངས་པ་དང་། ཐུབ་པས་ཕྱི་རོལ་གྱི་དོན་གསུངས་པ་མི་རིགས་པར་ཐལ་བ་སྤངས་པ་གསུམ་བྱས། དང་པོ་ནི་ཕྱི་རོལ་གྱི་དོན་མེད་ན་རི་བོང་གི་རྭ་བཞིན་དུ་ཐ་མལ་པ་རྣམས་ལ་ནི་དེ་སྣང་གི་བློ་སྐྱེ་བ་མི་འཐད་པར་འགྱུར་རོ་ཞེ་ན། ད་འདི་སྟོང་ཉིད་ཀྱི་སྟོང་ཉིད་རྟོགས་ཚུལ་ལ་ཡང་རྩོད་པ་སྤོང་སྟངས་གནད་འགག་ཆེན་པོ་ཅིག་ཡིན་པ་རེད་འདི། མ་རིག་གིས་བསླད་བདག་ཉིད་ལ། ཇི་ལྟའི་རང་རྐྱེན་ལ་ལྟོས་ནས། རྣམ་རིག་དེ་བཞིན་མིན་རྣམ་པ། སྐྱེ་འགྱུར་རབ་རིབ་ལ་སོགས་བཞིན་གསུངས། འདི་ག་རེ་ཟེར་དགོས་པ་རེད་ཟེར་ལབ་ན། ཕྱི་རོལ་གྱི་དོན། ཨ་ནི་རྩ་བ་ཉིད་ནས་ཤེས་བྱ་ལ་ཁྱོན་ནས་མི་སྲིད་པ་ཅིག་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་རི་བོང་གི་རྭ་མིག་ཤེས་ལ་མཐོང་སོང་ཟེར་ཡ་དེ་འདྲ་ཡོད་མ་རེད་པ། དེ་ཡིན་ཙང་ཕྱི་རོལ་གྱི་དོན་ཡང་ཐ་མལ་པ་རྣམས་ཀྱི་དབང་ཤེས་ལ་མཐོང་སོང་ཟེར་ཡ་དེ་འགྲིག་གི་མི་འདུག་དགག་པ་བྱས་ག་ས་དེ་རྩོད་པ་རྩོད་ཀྱི་ཡོད་རེད། དེ་རྩོད་པ་དེ་ཏོག་ཙམ་གོ་རྒྱུ་ཡོད་རེད་ད། དེ་ཏོག་ཙམ་གོ་རྒྱུ་ཡོད་རེད་ད། དཔེར་ན་ང་རང་ཚོ་ཆོས་ཀྱི་བདག་ཏུ་གྲུབ་པ་དང་གང་ཟག་གི་བདག་ཏུ་གྲུབ་པ་ཡེ་གདོད་མ་ནས་རྩ་བ་ཉིད་ནས་བྱུང་མ་མྱོང་པ་ཅིག་དང་། ཨ་ནི་དེ་འདྲ་ཅིག་ཡིན་པ་ཡིན་ན། རི་བོང་རྭ་ནང་བཞིན་ཅིག་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་འཇིག་རྟེན་ཐ་མལ་པ་རྣམས་ཀྱི་སོ་སོ་སྐྱེ་བོ་ཐ་མལ་པ་རྣམས་ཀྱི་དབང་ཤེས་ལ་སྣང་དགོས་དོན་ཟེར་གལ་མི་འདུག་བ། ད་དུང་ང་རང་ཚོ་རི་བོང་རྭ་ལས་ཀྱང་དཔེ་གསལ་བ་ཅིག་ལ། ག་རེ་ཡོང་དགོས་རེད་ཟེར་ན། ཡང་རི་བོང་རྭ་འཛིན་རྟོག་པ་རང་འཛིན་རྟོག་པ་ཟེར་གི་དེ་དུས་གོང་ལ་ཁོ་ཅིག་སྣང་བ་འདྲ་བོ་དེ་ལ་ཅིག་ཤར་གྱི་ཡོད་ན་འདྲ་བོ་ཅིག་ཤར་ཡོང་ཡག་གི་ཉེན་ཁ་ཡོད་རེད་བ། ཡིན་ན་ང་རང་ཚོ་འདི་མ་ཡིན་པ་ཅིག་མ་བྱས་ན། འཇིག་རྟེན་འདི་ལ་རྩ་བ་ཉིད་ནས་སྐྱེས་མ་མྱོང་མཁན་གྱི་གང་ཟག་ཅིག་དེ་ནི། སྐྱེས་མ་མྱོང་མཁན་གྱི་གང་ཟག་ཟེར་ན་ཡང་ཁོ་ལབ་སྟངས་ཅིག་ཡོད་པ་རེད། ག་རེ་རེད་ཟེར་ལབ་པ་ཡིན་ན། དཔེར་ན་ཨ་མ་རྭ་ཅན་མ་ལ་བུ་རྩ་བ་ཉིད་ནས་སྐྱེས་མ་མྱོང་བ་ཡིན་ཙང་། ང་རང་ཚོ་མིག་ཤེས་ལ་མོ་གཤམ་གྱི་བུ་སྣང་གི་མི་འདུག་ལ། ང་རང་ཚོའི་རྟོག་པ་ལ་ཡང་མོ་གཤམ་གྱི་བུ་ཁས་ལེན་ཡོང་གི་མི་འདུག་བ། མོ་གཤམ་གྱི་བུ་གི་འཛིན་པ་ལྷན་སྐྱེས་བྱས་ནས་ཡོང་གི་མི་འདུག་བ། བྱས་ཙང་འདུག་སེ་བྱས་ཡོང་དུས་དེ་འདྲ་བའི་ཨ་ནི་དེ་སྣང་གི་བློ་སྐྱེ་བ་མི་འཐད་པར་འགྱུར་རོ་ཟེར་དུས་དེ་གོ་རྒྱུ་ཅིག་ཡོད་རེད། དེ་སྣང་གི་བློ་སྐྱེ་བ་འཐད་ཀྱི་མེད་ན་དེ་འཛིན་གྱི་རྟོག་པ་སྐྱེ་དགོས་དོན་ཟེར་གལ་ཡོད་མ་རེད། དེ་འཛིན་གྱི་རྟོག་པ་སྐྱེ་མ་ཡོང་ན་དེ་འཛིན་གྱི་རྟོག་པ་དེ་ལ་བརྟེན་ནས་འཁོར་བ་འཁོར་དགོས་དོན་གྱི་དེ་དོན་དག་ཟེར་གལ་ཡོད་མ་རེད། འོ་འདུག་སེ་བྱས་དུས་དེ་ཁོ་རྩ་བ་ཉིད་ནས་བྱུང་མ་མྱོང་མཁན་ཅིག་ཨ་ནི་བྱུང་བ་འཛིན་ཅིང་འཁོར་སོང་རེད་ཟེར་ན་དེ་གོ་རྒྱུ་མི་འདུག་བ་ཟེར་ལབ་དུས་དེ་ཁོ་འཁོར་བ་འཁོར་ཚུལ་ལ་ཡང་རྩོད་པ་རྩོད་སྟངས་གནད་འགག་ཆེན་པོ་ཅིག་རེད། དེ་ལབ་དུས་ད་ལྟ་དེ་ལ་ཡང་ག་རེ་གསུངས་འདུག་ཟེར་ན། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དག་གིས་རྒྱུད་བསླད་པའི་བདག་ཉིད་ཅན་གྱི་ཐ་མལ་པ་ཆོས་ཅན་གསུངས། ག་རེ་ཟེར་ན་མ་རིག་གིས་བསླད་བདག་ཉིད་ལ། གཟུང་འཛིན་རྫས་ཐ་དད་མི་སྲིད་ན་ཡང་ཆོས་ལ་གནས་ལུགས་དེ་ཁོ་ན་བཞིན་དུ་རིག་པ་མིན་པའི་གཉིས་སྣང་གི་རྣམ་པ་ཅན་གྱི་རྣམ་རིག་སྐྱེ་བར་འགྱུར་ཏེ་གསུངས། གཟུང་འཛིན་རྫས་ཐ་དད་དུ་གྲུབ་པ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་གནས་ལུགས་དེ་ཁོ་ན་ལ་གནས་པ་མ་ཡིན་པའི་དོན། ཨ་ནི་གཟུང་འཛིན་རྫས་ཐ་དད་དུ་གྲུབ་པར་སྣང་བའི་གཉིས་སྣང་གི་རྣམ་པ་ཅན་གྱི་བློ་སྐྱེ་བ་དེ་འགྱུར་གྱི་འདུག། དོན་དུ་མངོན་པར་ཞེན་པའི་བཞག་པའི་བག་ཆགས་རེད་པ། ཕྱི་རོལ་དོན་དུ་མངོན་པར་གྲུབ་པར་ཞེན་པའི་ཨ་ནི་བདག་འཛིན་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཀྱིས་བཞག་པའི་བག་ཆགས་དེ་རང་ཉིད་འཇོག་བྱེད་ཇི་ལྟ་བའི་ཇི་ལྟའི། ཕ་གི་རྩ་བར་བྱས་ན། ཨ་ནི་ཇི་ལྟའི་རང་རྐྱེན་ལ་ལྟོས་ནས་གསུངས་ཡ་ནི་དེ་ཇི་ལྟ་བའི་རང་གི་སད་བྱེད་ཀྱི་རྐྱེན་ལ་ལྟོས་ནས། དེ་འདྲ་བའི་བག་ཆགས་ཀྱི་བཞག་བག་ཆགས་དེ་སད་བྱེད་ཀྱི་རྐྱེན་ལ་ལྟོས་ནས་དེ་འདྲ་བའི་ཨ་ནི་རྣམ་རིག་གི་སྣང་བ་དེ་འབྱུང་གི་རེད་དང་། རྣམ་རིག་དེ་འདྲ་སྐྱེ་བའི་ཕྱིར། དཔེར་ན་རབ་རིབ་ཅན་ལ་སྐྲ་ཤད་ལ་སོགས་པ་མེད་བཞིན་དུ་སྣང་བ་བཞིན་ནོ། ད་དེ་ཕར་ཡིན་ན་དཔེ་སྙིང་རྗེ་བོ་ཞིག་བཞག་ཡོད། དེ་འདྲ་བའི་རབ་རིབ་ཅན་ལ་སྐྲ་ཤད་སྣང་བའི་གང་ཟག་དེའི་གི་རྒྱུད་ལ་རྩ་བ་ནས་སྐྲ་ཤད་སྣང་ཡོད་མ་རེད། ག་ས་སྐྲ་ཤད་ཡོད་མ་རེད། རྩ་བ་གཞི་ལ་ཡང་སྐྲ་ཤད་རྩ་ནས་ཡོད་མ་རེད་དེ། ཡིན་ན་ཡང་མིག་རབ་རིབ་ཀྱིས་བསླད་པ་དང་། མིག་ནད་ལིང་ཏོག་ལ་སོགས་པ་དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་བར་སྣང་ལ་སྐྲ་རྩ་བ་ཉིད་ནས་མེད་པ་རེད་དེ་སྐྲ་བབས་པ་སྣང་ཡོང་གི་འདུག་བ་ཟེར། དེ་གཉིས་ལ་འབྲེལ་བ་ཅིག་ཡོད་རེད་ཟེར། ད་རྩ་ནས་མེད་པ་ཡིན་ན་དེ་སྣང་རྒྱུ་མེད་པའི་ཆགས་ཀྱི་མ་རེད་ལ། སྣང་བ་མེད་པ་དེ་ཙམ་གྱིས་སྣང་བ་དེ་ལ་འཁྲུལ་བ་མེད་པའི་དེ་ལས་ཀྱང་ཆགས་ཀྱི་མ་རེད། འདུག་སེ་ནི་ལབ་སྟངས་གཅིག་རེད་བ། ད་རུང་གནད་འགག་གཅིག་ག་རེ་ཡོད་རེད་ཟེར་ལབ་ན། ང་ཚོས་དཔེ་བཞག་ན། རྩ་ནས་མེད་པ་གཅིག་ལ་ཨ་ནི་དེ་ལ་དེ་མ་ཡིན་པ་སྣང་བའི་གི་འཁྲུལ་བ་གཏན་ནས་མེད་པར་སྒྲུབ་མ་ཐུབ་པ་ཡིན་ཙང་། དེ་ནི་ཕྱི་རོལ་དོན་དུ་མ་གྲུབ་པ་གཅིག་ལ་ཡང་ཕྱི་རོལ་དོན་དུ་མེད་པ་གཅིག་ལ་ཡང་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་སྣང་བ་དེ་འབྱུང་ཆོག་པ་དང་། སྣང་བ་དེ་ལ་བརྟེན་ནས་ང་རང་ཚོ་ལ་ཡང་རྐྱེན་ག་རེ་སྤྲད་ཀྱི་རེད་ཟེར་ན། དཀའ་ངལ་དང་སྡུག་བསྔལ་གྱི་ཁོ་རང་བཞིན་གྱིས་སླེབས་ཡོང་གི་ཡོད་པ། དཔེ་བཞག་ན་ང་རང་ཚོ་རྒྱང་རིང་པོ་ནས་ལྟ་ཡོང་དུས་གོང་ལ། ཨ་ནི། ཅིག་ག་རེ་ཟེར་དགོས་རེད། ཐོག་ལ་མིག་གི་བློ་སྐྱེ་ཡ་དང་། ཐོག་ལ་མིག་གི་བློ་སྐྱེ་བ་མ་ཟད་དེ་ལ་ཡང་ཅིག་འགའ་ཞིག་འགའ་ཞིག་ལ་རྡོ་དང་བོང་བ་ལ་ཡང་གཅན་གཟན་དང་རི་དྭགས་ཀྱི་བློ་སྐྱེ་བ། དེ་ལ་བརྟེན་ནས་རང་ཉིད་ལ་སྐྲག་སྔངས་འབྱུང་ཡ་དེ་ཡོད་པ་སོང་ཙང་། ཨ་ནི་ཕ་གི་ལ་མེད་པའི་རྒྱུ་མཚན་གྱིས་རང་ཉིད་ལ་དེ་གི་སྐྲག་སྔངས་སྐྱེ་ཐུབ་ཀྱི་མ་རེད་ཟེར་ཐུབ་ཀྱི་མེད་པ་སོང་ཙང་། ཕྱི་རོལ་དོན་དུ་གྲུབ་པ་སྣང་ཡ་དེ་ཡང་ང་རང་ཚོ་སྤྱིར་བཏང་ཁོ་རང་གཟུགས་སོགས་སྣང་། གཟུགས་སོགས་དེ་ཉིད་སྣང་ཡོང་དུས་རང་གི་དབང་པོ་ལ་རྒྱང་ཆད་དུ་སྣང་བ་དེ་ལ་བརྟེན་བྱས་ཨ་ནི་གནས་ལུགས་ཀྱི་དོན་མ་ངོས་མ་ཟིན་པ་ཞིག་ནི་འཁོར་བ་འཁོར་བ་དེ་ཡོང་གི་འདུག་བ་ཟེར་ལབ་བྱས་ལན་རྒྱབ་དགོས་ཡ་དེ་འདྲ་ཅིག་རེད། རེད་པ། འོ་འདུག་སེ་བྱས། ད་འདི་གཙོ་བོ་བག་ཆགས་ཀྱི་སྟེང་ནས་ལན་རྒྱབ་འདུག། དཔེ་གི་སྟེང་ནས་ལན་རྒྱབ་འདུག། དེ་གཅིག་བྱས། དེ་ག་རེ་ཟེར་ན། དེ་ལ་ཡང་ན་དེ་ཡོད་དོ་ཟེར་དེ་ཡིན་པ། དེ་ལ་ཡང་ན་དེ་ཡོད་དོ་ཟེར་ལབ་དུས་གོང་ལ་བྱས་ཙང་ཕ་གི་ནི། དེ་ནི་གཟུང་འཛིན་རྫས་ཐ་དད་དུ་གྲུབ་པ་རྩ་བ་ཉིད་ནས་མེད་པ་ཡིན་ན་དེ་ག་རེ་བྱས་ནས་སྣང་གི་ཡོད་རེད་ཟེར་ལབ་དུས། དེ་ལ་ཡང་ན་སོ་སོ་སྐྱེ་བོ་ཐ་མལ་པ་རྣམས་ལ་ཨ་ནི་དེ་སྣང་བྱེད་ཀྱི་བག་ཆགས་ཡོད་རེད་ཟེར་ལབ་ཅིག་ལན་རྒྱག་ཡོད་དེ། དེ་ཁོ་གཅིག་པ་གཅིག་རྐྱང་རེད་པ། དེ་འོ་འདུག་སེ་རེད། དེ་ནི་གཉིས་པ། དོན་དམ་བདེན་པ་ཐ་མལ་པས་ཀྱང་མངོན་སུམ་དུ་རྟོགས་པར་ཐལ་བ། རི་བོང་གི་མགོ་ལ་རྭ་མེད་ན་དེ་མངོན་སུམ་དུ་རྟོགས་པ་ལྟར། གཟུང་འཛིན་རྫས་ཐ་དད་རི་བོང་གི་རྭ་དང་མེད་ན་ཨ་ནི་གཉིས་སྟོང་ཐ་མལ་པ་རྣམས་ཀྱིས་ཀྱང་མངོན་སུམ་དུ་རིག་དགོས་པས་འབད་པ་མེད་པར་གྲོལ་བར་ཐལ་བར་འགྱུར་རོ་ཞེ་ན། དེ་ཡང་སྟོང་པ་ཉིད་ནི་འདི་ལ་ཡོད་ཟེར་ཡ་དེ་ག་དུས་ཀྱི་རྩོད་སྤོང་གཅིག་རེད། ཕ་རོལ་དོན་དམ་བདེན་པ་མངོན་སུམ་དུ་མཐོང་བ་མིན་པའི་སོ་སོ་སྐྱེ་བོ་ཐ་མལ་པ་ཆོས་ཅན། གཟུང་འཛིན་རྫས་ཐ་དད་རི་བོང་གི་རྭ་ལྟར་མེད་ན་ཡང་ཁྱེད་ཐམས་ཅད་ཀྱིས་ཀྱང་གཉིས་སྟོང་གི་དེ་ཁོ་ན་ཉིད་དེ་ནི་མངོན་སུམ་དུ་རིག་པ་མ་ཡིན་ཏེ། གཟུང་འཛིན་རྫས་ཐ་དད་དུ་ཞེན་པའི་རྒྱུད་བསླད་ཅིང་། ཐོག་མ་མེད་པ་ནས་ཆོས་ཀྱི་བདག་འཛིན་གྱི་རྒྱུད་བསླད་ཅིང་དེ་ཅུང་ཟད་ཙམ་ཡང་མ་སྤངས་པ་ཡིན་ཙང་། དེ་འདྲ་བའི་བདག་འཛིན་ལྷན་སྐྱེས་ཀྱི་རྒྱུད་བསླད་ཅིང་བདག་འཛིན་ཀུན་བརྟགས་ཡང་སྐྱེ། ཀུན་བརྟགས་དེ་ལ་བརྟེན་ནས་གཟུང་འཛིན་རྫས་ཐ་དད་དུ་གྲུབ་པར་འཛིན་པ་དཔེར་ན་མདོ་སྡེ་པ་ལྟ་བུ་ཆགས་ཀྱིས་ཨ་ནི་དེའི་རྒྱུད་ལ་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་སྟོང་ཉིད་དེ་གཞི་ལ་གནས་ཏེ་ཡོད་པ་དང་རང་གི་མདུན་དུ་དུས་རྒྱུན་དུ་མཉམ་དུ་འདྲིས་ཤིང་འགྲོགས་འགྲོགས་ལྟ་བུ་རང་གི་ལྟ་ཚད་དང་མཐོང་ཚད་གང་ག་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་ངོ་བོ་ཡོད་པ་ཡིན་ན་ཡང་དེ་ལྟར་དུ་གྲུབ་པ་ཞེན་པའི་ཨ་ནི་བདག་འཛིན་གྱི་དབང་གིས་མ་མཐོང་བ་རེད། འདི་རྩ་བ་བྱས་ན། ཕ་རོལ་མཐོང་མིན་ཐམས་ཅད་ཀྱིས། དེ་ཉིད་དེ་ནི་རིག་མ་ཡིན། གཟུང་དང་འཛིན་པས་བསླད་པ་དག། མེད་ན་དེ་ནི་མེད་ཕྱིར་རོ། ཆོས་ཐམས་ཅད་ཀྱིས་ཀྱང་དེ་ཁོ་ན་ཉིད་དེ་ནི་མངོན་སུམ་དུ་རིག་པ་མ་ཡིན་ཏེ། གཟུང་འཛིན་རྫས་ཐ་དད་དུ་ཞེན་པའི་རྒྱུད་བསླད་ཅིང་དེ་ཅུང་ཟད་ཙམ་ཡང་མ་སྤངས་པའི་ཕྱིར། ཁྱབ་པར་ཐལ། གཟུང་བ་དང་འཛིན་པ་རྫས་ཐ་དད་དུ་ཞེན་པས་བསླད་པ་དག་མེད་ན། བྱིས་པ་འཁོར་བར་འཁོར་བ་དེ་ནི་མེད་པའི་ཕྱིར། རྩོད་སྤོང་འདི་ནི་སྟོང་ཉིད་གཏན་ལ་འབེབས་པའི་སྐབས་ཀྱི་གཙོ་བོ་གཅིག་ཏུ་སྣང་ངོ་། འདི་གནད་འགག་རེད། རེད་པ། ང་རང་ཚོ་གཞི་ཁོ་རང་ལ་ཡ་གནས་བསྡད་མཁན་གྱི་ས་ཕྱོགས་གཅིག་གི་སྟེང་དུ་བུམ་པ་ཡོད་ན་ཡོད་པ་སྣང་ཆོག་གི་ཡོད་རེད། བུམ་པ་མེད་ན་མེད་པ་སྣང་གི་ཡོད་རེད། མཐོང་གི་ཡོད་རེད། རྟོགས་ཀྱི་ཡོད་རེད། ད་ག་ནང་བཞིན་ཆོས་ཀྱི་དངོས་པོ་གང་ཅིག་ང་རང་ཚོ་འཇིག་རྟེན་གྱི་ནང་ད་ཐོག་ནས་ཁང་པའི་གི་ནང་ལ་ཅ་ལག་འདུག་མི་འདུག་ལ་སོགས་པ་དེ་ཚོ་བཙལ་ཡོང་དུས་གོང་ལ་ཡོངས་སུ་རྫོགས་པ་རྩད་གཅོད་ཐུབ་ཀྱི་ཡོད་རེད། ཅ་ལག་དེ་ཡོད་མེད་གཏན་ལ་འབེབས་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དོགས་པ་ག་རེ་སྐྱེ་ཡོང་གི་ཡོད་རེད་ཟེར་ལབ་ན། དེ་ནི་ཆོས་རྣམས་ཀྱི་རང་བཞིན་སྟོང་པ་ཉིད་ཟེར་ཡ་དེ་དངོས་གནས་གཞི་དངོས་པོའི་གནས་ཚུལ་ཁོ་རང་གི་གནས་ལ་ཨ་ནི་དུས་རྒྱུན་དུ་རང་གི་མཐོང་ཚད་དང་མཐོང་ཚད་ཆོས་གང་ག་གི་ཐོག་ལ་ཡ་དེ་ཡོད་བསྡད་པ་ཞིག་ན་དེ་གཏན་མཐོང་ཆོག་གི་འདུག་བ། འོ་འདུག་སེ་བྱས་ནས་རྩོད་ཡོང་དུས་གོང་ལ་དེ་མི་མཐོང་ཡ་དེ་ག་རེ་རེད་ཟེར་ན། ཆོས་ཀྱི་བདག་འཛིན་གྱི་བག་ཆགས་ཀྱིས་བསླད་ཀྱིས་ཨ་ནི་བག་ཆགས་དེའི་སྟོབས་ཀྱིས་སྒྲིབ་ཀྱིས་མ་མཐོང་བ་རེད། དེ་ཨ་ནི་དབུ་མ་སྣང་བའི་ནང་ལ་ཡང་ད་ག་རང་དཔེ་སྙིང་རྗེ་པོ་ཞེ་པོ་ཅིག་གསུངས་འདུག་བ། སྟོང་ཉིད་དེ་ཁོ་ཡོད་པ་ཡིན་ན་ཡང་། སོ་སོ་སྐྱེ་བོ་ཐ་མལ་པ་རྣམས་ལ་ཨ་ནི་བདེན་འཛིན་གྱི་ཨ་ནི་ཀུན་རྫོབ་དེ་ལ་བརྟེན་བྱས་སྟོང་པ་ཉིད་ཀྱི་དོན་མཐོང་བ་ལ་སྒྲིབ་བྱེད་སྒྲིབ་པ་ལྟ་བུར་བྱེད་འགེབས་པ་ལྟ་བུར་བྱེད་པའི་ཕྱིར་རོ་ཟེར་འདུག་ཟེར་ནས་གསལ་པོ་ཞེ་པོ་ཅིག་འདུག་བ། ད་དེ་ཚོའི་རིགས་དེ་གང་ག་གཅིག་རེད། འདུག་སེ་གཙོ་བོ་གཅིག་ཡིན་གཅིག་ཏུ་སྣང་ངོ་། དེ་གི་དོན་དམ་བདེན་པ་ཐ་མལ་པས་ཀྱང་མངོན་སུམ་དུ་རྟོགས་པར་ཐལ་བ་སྤངས་པ་དེ་རེད། ད་ཐུབ་པས་ཕྱི་རོལ་གྱི་དོན་གསུངས་པ་མི་རིགས་པར་ཐལ་བ་དེ་གནད་འགག་ཆེན་པོ་རེད་བ། ཐལ་བ་སྤངས་པ། ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱི་རོལ་གྱི་དོན་དུ་གྲུབ་པ་དེ་འཁོར་ལོ་དང་པོའི་སྐབས་སུ་གསུངས་ཡོད་པ་སོང་ཙང་། ཁྱེད་རང་ཚོས་ལབ་སྟངས་བྱས་པ་ཡིན་ན་ཕྱི་རོལ་དོན་དུ་མ་གྲུབ་པ་རེད། དེ་གནས་ལུགས་མཐར་ཐུག་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་ལུགས་མཐར་ཐུག་དེ་མི་གསུང་བ་ཞིག་ཅིག་དེ་ལས་ལྡོག་ཅིག་ཕྱིན་ཅི་ལོག་དེ་ག་རེ་བྱས་ནས་གསུང་དགོས་པ་རེད་ཟེར་ལབ་ཡག་གི་རྩོད་པ་དེ་སླེབས་ཡོང་དུས། ཐུབ་པས་བཀའ་དང་པོ་ཕྱི་རོལ་གྱི་དོན་གྱི་རྣམ་གཞག་གསུངས་པ་མི་རིགས་པར་འགྱུར་ཏེ། ཕྱི་རོལ་གྱི་དོན་ཅུང་ཟད་ཀྱང་མ་གཟིགས་པའི་ཕྱིར་ཁྱབ་པ་མེད་ན། ཕྱིན་ཅི་ལོག་གསུངས་པ་ཉིད་དུ་ཐལ་བར་འགྱུར་རོ་ཞེ་ན། འཇིག་རྟེན་དོན་དུ་མངོན་པར་ཞེན་པ་དེས་ན། གཉིས་སྟོང་མངོན་སུམ་དུ་གཟིགས་ཀྱང་། གདུལ་བྱ་འགའ་ཞིག་གི་བསམ་ངོར་དེ་ཁོ་ན་ཉིད་ཀྱི་དོན་སྟོན་པ་བཏང་སྙོམས་སུ་མཛད་པ་ཅན་གྱི་ཐུབ་པ་བཅོམ་ལྡན་འདས་ཆོས་ཅན། དེ་ཁོ་ན་ཉིད་གཟིགས་ཀྱང་མ་གཟིགས་པ་ལྟར་གླང་ཆེན་གྱི་གཟིགས་སྟངས་ཉིད་མཛད་ནས། ཕྱི་རོལ་རྣམ་པར་དཔྱོད་པ་ལ་འཇུག་པར་མཛད་པའི་རྒྱུ་མཚན་ཡོད་དེ། ད་འདི་རྩ་བ་བྱས་ན། དེ་དེ་ཉིད་དོན་བཏང་སྙོམས་ཅན། གླང་ཆེན་གཟིགས་སྟངས་ཉིད་མཛད་ནས། གཟིགས་ན་མ་གཟིགས་པ་ལྟར་མཛད་ནས། འཇིག་རྟེན་མཐུན་ནི་འབའ་ཞིག་གི་ཕྱི་རོལ་དཔྱོད་ལ་འཇུག་པར་མཛད། རེད་པ། དུ་བྱེད་དུས་ཨ་ནི་འཇིག་རྟེན་གདུལ་བྱ་རྣམས་རྗེས་སུ་བཟུང་བར་བྱ་བའི་ཆེད་དུ་ཨ་ནི་ཕྱི་རོལ་གྱི་དོན་ཨ་ནི་སྟོན་པར་མཛད་པ་རེད། ཉན་ཐོས་ཀྱི་རིགས་ཅན་ལ་སོགས་པའི་འཇིག་རྟེན་པ་རིལ་པོར་འཛིན་པའི་གང་ཟག་གི་བདག་འཛིན་ལྡོག་པའི་ཐུགས་དགོངས་འབའ་ཞིག་གིས་དོན་གྱི་རྣམ་གཞག་མཛད་པའི་ཕྱིར། ད་དེ་རིལ་པོར་འཛིན་པ་ཟེར་ཡ་དེ་ཕུང་པོའི་ཚོགས་པ་ལ་ཡ། ཨ་ནི་གང་ཟག་ཞེས་ཞེན་པ་བདག་ཏུ་གྲུབ་པ་འཛིན་པ་ལ་རིལ་པོར་འཛིན་པ་ཟེར། འོ་ད་དེ་འཕགས་པ་ཐོགས་མེད་ཀྱི་གཞུང་གི་ནང་ལ་ཡོད་པ་ཅིག་རེད། ཐུགས་དགོངས་འབའ་ཞིག་གིས་དོན་གྱི་རྣམ་གཞག་མཛད་པའི་ཕྱིར་གསུངས། ད་བྱས་ཙང་འདི་ཚོའི་སྐབས་ལ་ཡང་ང་རང་ཚོ་ཤེས་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ། ག་རེ་ཟ། གདུལ་བྱའི་དབང་གིས་གསུངས་པ་མ་གཏོགས་གསུང་གི་ཡང་དག་ཉིད་དུ་མིན། དེ་གོང་ཚིག་ག་རེ། སངས་རྒྱས་འཇིག་རྟེན་སྙན་དབང་གིས། གསུང་གི་ཡང་དག་ཉིད་དུ་མིན། རེད་པ། འོ་དེ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་འཇིག་རྟེན་གདུལ་བྱ་རིགས་ཅན་རྣམས་ཀྱིས་སོ་སོའི་བསམ་ངོ་ལ་བསྟུན་གྱིས་གསུངས་པ་རེད་མ་གཏོགས། ཨ་ནི་ཁོ་རང་གི་གང་རྟོགས་པའི་དོན་ཡང་དག་པའི་དོན་དེ་ཐད་ཀར་ཚང་མ་ལ་ཡ་ཨ་ནི་སྟོན་ཆོག་ཆོག་ཅིག་ཡོད་མ་རེད། དེ་འགལ་བ་ཡོད་མ་རེད། དེ་ལ། དེ་དཔེ་ཡི་ཐོག་ནས་ཡང་ང་རང་ཚོ་ག་དུས་ཡིན་ན་བསམ་དགོས་པ་རེད། དྲང་ངེས་འདིའི་སྐབས་ལ་དེ་དག་གི་གནད་འགག་དོན་འགངས་ཆེ་བ་ཁ་ཤས་ཤེས་དགོས་ཀྱི་རེད་ལ། ད་ང་རང་ཚོ་དྲང་ངེས་དེ་དཔེ་གནད་འགག་ཆེན་པོ་རེད། དང་པོ་དཔེ་ཆ་ལྟ་སྟངས་ཀྱི་ཐོག་ནས་ཡང་དེ་གཅིག་ང་རང་ཚོ་གཅིག་གདན་ས་ཁག་གི་ད་སྔས་མ་རྗེ་རིན་པོ་ཆེ་ཙོང་ཁ་བླ་མ་ཙོང་ཁ་པ་ཆེན་པོ་ཕེབས། དེ་དུས་རྗེ་ཙོང་ཁ་པ་ཆེན་པོ་ཁོང་རང་གི་ཨ་ནི་གཞུང་ཆེན་སློབ་གཉེར་གྱི་ཅིག་མ་འཆར་གཞི་བཀོད་སྒྲིག་འདྲ་བོ་དེ་དེ་འདྲ་ཅིག་བྱས་ཨེ་ཡོད་བསམ་པ་ཞིག་བཤད་ཀྱི་འདུག་བ། ཁོང་གི་སྤྱིར་བཏང་གནང་སྟངས་དེ་ཨ་ནི་བོད་ཀྱི་མཁས་པ་སྔ་མ་འདི་ཚོས་དཔེ་ས་སྐྱ་པའི་མཁས་པ་འདི་ཚོ་གཙོ་ཆེ་བ་བྱས་ནས་དེ་རྣམ་པ་ཚོས་ག་འདྲས་ཅིག་གནང་གི་ཡོད་པ། དེ་རྣམ་པ་ཚོའི་གནང་སྟངས་དེ་དཔེ་ཆོས་པ་ཆོས་པ་ཆོས་པ་ལ་བྱོན་བྱས་ཨ་ནི་ད་ལྟའི་མངོན་པ་ཀུན་བཏུས་འཆད་ཡ་འདྲ་བོ། ད་ལྟ་ཡང་རྩ་ཤེ་འཆད་ཡ་འདྲ་བོ། ད་ལྟ་དུ་བ་ལ་ཅིག་ཡར་མར་མར་མར་བྱོན་འདུག་ཟེར་ནས་མ་གཏོགས་གཞུང་བང་རིམ་བསྒྲིགས་ཀྱིས་ཏག་ཏག་འགྲོ་བའི་གི་རིམ་པ་འདྲ་བོ་དེ་དེ་དུས་སྐབས་དེ་དུས་མེད་ས་རེད་བསམ་ས་འདྲ་བོ་དེ་འདྲ་མཐོང་གི་ཡོད་རེད། ལོ་རྒྱུས་གཅིག་གི་ནང་ལོགས་ལ་བྱས་པ་ཡིན་ན་དེ་གསུང་ཚུལ་གཅིག་ལ། གསུང་ཚུལ་རེད་ད། མཁས་གྲུབ་ཐམས་ཅད་མཁྱེན་པས་ཨ་ནི་པའི་སྐུ་ཚེ་གི་གང་འཚམ་གཅིག་གི་སྐབས་ལ་ཡ་ཨ་ནི་ཕ་དགའ་ལྡན་གྱི་ཁྲི་པ་གནང་བའི་སྐབས་དེ་བ་ནས་འགོ་བཙུགས་བྱས་ཨ་ནི་པའི་གཞུང་ཆེན་སློབ་གཉེར་བྱེད་སྟངས་ཀྱི་རིམ་པ་བསྒྲིགས་ནས། དེ་ནས་སྔོན་ལ་འདི་རྗེས་ལ་འདི་དེ་ནས་དེ་རིམ་པ་དེ་བསྒྲིགས་ནས་གང་ལ་གང་འཚམ་ཅིག་བསྒྲིགས་ཡོད་པ་འདྲ་པོ་ཅིག་ཨ་ནི་དེའི་རིམ་པ་དེ་པའི་གདན་ས་སོ་སོའི་གི་ནང་ལ་ལག་ལེན་བསྟར་བྱས་ཨ་ནི་ཡར་རྒྱས་གོང་འཕེལ་ཡར་རྒྱས་གོང་འཕེལ་ཡར་རྒྱས་གོང་འཕེལ་འདུག་སེ་བཏང་བྱས་ད་ད་ལྟ་བར་དུ་ཐུག་ཡོང་དུས་གོང་ལ་དེའི་སྐབས་ལ་སོ་སོའི་ངོས་ནས་ཉམས་མྱོང་འདྲ་པོ་ཟེར་ན་འདྲ་མྱོང་ཚོར་འདྲ་པོ་དེ་ལ་དཔེར་ན། གྲུབ་མཐའ་གི་རྣམ་གཞག་དེ་གལ་ཆེན་ཞེ་པོ་ཅིག་བཟུང་བྱས། གཞུང་སོ་སོ་སྦྱར་ཡོང་དུས་གོང་ལ་འདི་བྱེ་བྲག་སྨྲ་བའི་ལུགས་ཀྱི་སྐབས་རེད། འདི་རང་རྒྱུད་པའི་ལུགས་ཀྱི་སྐབས་རེད། འདི་ཨ་ནི་མདོ་སྡེ་པའི་ལུགས་ཀྱི་སྐབས་རེད་ཟེར་ནས་སོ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 ་སྦྱར་འགྲོ་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་གཅིག་གྲུབ་མཐའ་དེ་དུས་སུ་བྱས་ནས་གཞི་ལ་བཞག་ཡོང་དུས་གོང་ལ་དེ་ནི་དྲང་ངེས་ཀྱི་རྣམ་གཞག་དེ་ཧ་ཅང་གི་གནད་ཆེན་པོ་ཆགས་བསྡད་ཡོད་རེད། དེ་ཙང་ང་རང་ཚོ་སྐབས་འགའ་ཞིག་ལ་འདི་ནི་སློབ་ཆེན་གྱི་དགེ་རྒན་དེ་འདྲའི་ཁ་ཤས་ཀྱིས་དེ་ནི་པའི་དེའི་གི་རྣམ་གཞག་དེ་འགྲེལ་མ་ཤེས་དུས་གོང་ལ་ཡ་ཨ་ནི་པའི་འཕགས་པ་ཐོགས་མེད་ཀྱི་གཞུང་ལྟ་བུ་གཅིག་གི་ནང་ལ་ཡ་འགལ་འདུ་ཞེ་པོ་ཅིག་ཐོན་སོང་ཟེར་ད། ད་ད་རེས་ད་དཔེ་དེ་ཡོད་ཟེར་བཞག་འདུག་ད་དེ་རྗེས་མ་འདི་ནང་ལ་མེད་ཟེར་བཞག་འདུག་ཟེར་ལབ་བྱས་ཨ་ནི་ཞེ་པོ་ཅིག་གི་པའི་ཧང་སང་ཡོང་ཡ་ཅིག་འདུག་ང་རང་ཚོ་ང་ཚོ་འདི་གེ་གེ་ཧང་སང་གི་མི་འདུག་བ། ཕར་ཕྱིན་གྱི་སྐབས་ལ་ཆོས་ཐམས་ཅད་རང་བཞིན་མེད་པ་ག་ས་བདེན་པ་མ་གྲུབ་པ་བཤད་བཤད་བྱས་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་བཞག་བཞག་ནས་འགྲོ་དུས་གོང་ལ་དབུ་མ་རང་ཐལ་འགྱུར་བའི་ལུགས་ལ་སྐད་ཆ་བཤད་བྱས་དབུ་མའི་སྐབས་ལ་སླེབས་དུས་གོང་ལ་མ་གི་དེ་གང་ཡང་གནོད་གི་མི་འདུག་བ། ཁོ་ཨ་ནི་སོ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 འི་ལུགས་ཅིག་གི་སྐད་ཆ་བཤད་ཡོང་དུས་གོང་ལ་ད་དུང་མ་གི་གཞི་བཞག་བྱས་ད་དབུ་མའི་ལྟ་བ་གཏན་ལ་འབབ་ཡོང་དུས་གོང་ལ་གཞི་དངོས་པོའི་གནས་ཚུལ་ལ་ཡང་གནད་འགག་ཆེ་རུ་འགྲོ་བསྡད་མཁན་འདྲ་བོ་ཆགས་བསྡད་ཡ་དེ་ང་རང་ཚོ་དྲང་ངེས་བཀའ་དྲིན་རེད། བྱས་ཙང་དྲང་ངེས་ལེགས་བཤད་སྙིང་པོ་དེ་འཁོར་ལོ་གསུམ་གྱི་བཀའ་འཁོར་ལོ་གསུམ་གྱི་དགོངས་པ་ཡོངས་རྫོགས་གཏན་ལ་འབབ་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འཁོར་རིམ་པ་གསུམ་གྱི་དགོངས་པ་གཏན་ལ་འབབ་བྱས་ཨ་ནི་བཀའ་ཡི་དགོངས་པ་ལེན་དགོས་ན་ཧ་ཅང་གི་གནད་འགག་ཆེན་པོ། དེ་ག་ནང་བཞིན་ཐལ་རང་གི་ལྟ་བ་འདི་གཉིས་ཀ་གཏན་ལ་འབབ་བྱས་ང་རང་ཚོ་གཞུང་དེ་ཕར་ཕྱིན་གྱི་སྐབས་ལ་དཔྱད་ཡིག་གཏན་ལ་འབབ་དུས་ཡག་པོ་ཞིག་ཆགས། དེའི་སྒང་ལ་དབུ་མའི་ལྟ་བ་གཏན་ལ་འབབ་བྱས་འགྲོ་དུས་གོང་ལ་དེ། ཉམས་མྱོང་འདྲ་བོ་ཞེ་པོ་ཅིག་བསགས་སྟངས་མ་འདྲ་བ་ཅིག་ཆགས་ས་རེད་མ་གཏོགས་ཨ་ནི་གཅིག་ཁོ་རང་ཤེས་དགོས་ཀྱི་རེད་ཟེར་དུས་ཤེས་རྒྱུ་ཡོད་ས་མ་རེད། དཔེར་ན་སྔས་མ་དེ་འདྲའི་གསུང་བ་བྱུང་བ་རེད་པ། རྣམ་འགྲེལ་གྱི་དཔེ་ཨ་ནི་རིགས་གཅིག་རྐང་འཛིན་དགོས་ཀྱི་འདུག་ཟེར། ད་ཁོ་མགོ་དང་པོ་ནས་ཞུས་དུས་རྣམ་འགྲེལ་སྦྱང་ཨ་ནི་ཁོ་རྣམ་འགྲེལ་མཁས་པ་བྱེད་དགོས་ཀྱི་འདུག་དེ་ཡོང་ཡ་མི་འདུག་བ་ཁོ། རྣམ་འགྲེལ་མཁས་པ་བྱེད་པ་ལ་ཕ་གི་བདེན་བཞི་གི་རྣམ་གཞག་གཏན་ལ་མཁས་པ་བྱེད་ཡོང་དུས་བདེན་བཞི་གི་རྣམ་གཞག་ནང་ནས་ལམ་བདེན་ལ་མཁས་པ་བྱེད་དགོས་ཀྱི་ཡོད་ན་ཕར་ཕྱིན་གྱི་སྐབས་ཀྱི་ལམ་གྱི་རིམ་པ་དེ་མེད་པ་ཡིན་ན་ཁོ་སྟོང་པ་སྟོང་རྐྱང་རེད་བ་དེ་ཁོ། དེ་ལ་མཁས་ཡ་ཁོ་ར་ཁྱོན་ནས་མི་འདུག་བ་ནི། ཨ་ནི་ཕ་གི་ལ་ཕེ་ཁོང་ཚོ་ནང་བཞིན་ང་ཚོ་ཨ་ནི་འདི་ག་རེ་ཟེར་ན་ང་ཚོ་ཡང་ནམ་རྒྱུན་རྩེད་མོ་རྩེ་ཡ་དེ་འདྲ་ག་རེ་ཟེར་དེ་ག་རེ་ཟེར་དེ་འབུ་ཅིག་ཡོད་པ། རྩེད་མོ་རྩེ་ཡ་ཟེར་ཡ་མི་འདུག་འབུ་ཅིག་ཡོད་པ་བྱ་ག་ར་ཟེར་མཁན་ཅིག་ཡོད་དེ་ཁོས་བྱ་ཐག་འཐེན་པ་ནང་བཞིན་རེད་བ་དེ། ཁོས་བྱ་ཐག་དེ་འཐེན་དུས་གོང་ལ་ཐག་པ་གཅིག་ནས་མར་དང་གཡས་ནས་མར་ཁོ་རང་ལ་འཐེན་སྟངས་ཅིག་འདུག་བ། དེ་མེད་པ་ཡིན་ན་ཁོ་འཐེན་ཐུབ་ཀྱི་མ་རེད། ཁོ་རྒྱུག་ཐུབ་ཀྱི་མ་རེད་ཁོས། བྱས་ཙང་ང་ཚོ་ལ་ཡང་ད་ག་རང་རེད་བསྡད་འདུག་དེ་ཅིག་དང་དྲང་ངེས་འདི་ཞེ་པོ་ཅིག་གནད་ཆེན་པོ་དངོས་གནས། བཀའ་འཁོར་ལོ་གསུམ་གྱི་དགོངས་པ་བཀྲལ་ཡོང་དུས་ང་རང་ཚོ་དཔེར་ན་རྣམ་འགྲེལ་ལྟ་བུ་གཞུང་གཅིག་གི་ནང་ལོགས་ལ་ཡ་གྲུབ་མཐའ་སོ་སོའི་གི་ལུགས་སོ་སོ་དཔེ་རྒྱག་ཐུབ་ཡ་འདི། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་འདི་འདི་གི་སྒྲོམ་གཞི་དེ་ཁོ་རང་ཡོད་བསྡད་དུས་གོང་ལ་རྒྱག་ཐུབ་ཀྱི་འདུག་བ། འདི་སྒྲོམ་གཞི་མེད་ན་དེ་འགལ་བ་རེད་ཤག་ཟེར་ཡོང་གི་རེད་ད། དཔེར་ན་འདི་ཡིན་ཐར་ལམ་གསལ་བྱེད་ལེའུ་དང་པོ་དང་ལེའུ་གཉིས་པ་གཉིས་འགལ་བ་རེད་ཤག་ཟེར་ཡོང་གི་རེད། མ་གི་ལ་ཡ་ཕྱི་རོལ་དོན་དུ་གྲུབ་པ་ཟེར་ཡ་ཁོ་གཞི་བཞག་བྱས་ནས་གྲུབ་ཤག་ཤག་ཞིག་འགྲོ་བསྡད་དུས་གོང་ལ་ཨ་ནི་ལེའུ་གསུམ་པ་གི་ནང་སླེབས་དུས་གོང་ལ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་ཟེར་འོ་ད་འགལ་བ་རེད་ཤག་ཟེར་ཡོང་གི་རེད། རྒྱ་ཤ་འགལ་བ་རེད་ཤག་ཟེར་ཡོང་གི་རེད། འོ་འདུག་སེ་བྱས་དུས་གོང་ལ་ང་རང་ཚོ་ཨ་ནི་དེ་ཚོ་ཕན་ཚུན་སྦྱར་ཤེས་ཡ་དེ་བཀའ་དྲིན་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོས་དྲང་ངེས་ལེགས་བཤད་སྙིང་པོ་དེ་གི་ད་དངོས་གནས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཐམས་ཅད་ཨ་ནི་དགོངས་པ་དང་དཔེ་དགོངས་གཞི་གང་ག་དེ་འདྲ་གི་ཡག་པོ་ཅིག་བཀྲལ་ཡ་དེ་ཏག་ཏག་རེད་འདུག་བ། དེ་བཀྲལ་མ་ཐུབ་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་དགོངས་པ་ལེན་ཐུབ་ས་མ་རེད། ཏག་ཏག་ཅིག་བསྡད་གི་མ་རེད། འོ་འདུག་སེ་རེད། དེ་ནི་སོ་སོ་ཕྱེ་མ་ཤེས་གོང་ལ་ཨ་ནི་ཐུབ་པ་བཀོད་ཡོང་གི་རེད། རང་རྒྱུད་པའི་ལུགས་གཞི་བཞག་བྱས་ནས་ལན་རྒྱབ་དུས་གོང་ལ་ཡང་མདོ་སྡེ་པའི་ལུགས་ཀྱི་ལུང་དྲངས་བྱས། ཨ་ནི་འཕགས་ཚོགས་ལུང་པ་གི་བློས་ཡོང་ཡ་དེ་འདྲས་དེ་ཁས་མ་ལེན་ན་ཨ་ནི་བཀའ་དང་འགལ་སོང་ཟེར་ནས་དཔེ་ཞེ་པོ་ཅིག་སྐད་རྒྱག་ཡ་དེ་འདྲས་ཡོང་ཡ་གི་ཉེན་ཁ་འདུག་བ། དེ་ཨ་ནི་མདོ་སྔགས་སོ་སོ་བྱས། ཐེག་པ་གསུམ་སོ་སོ་བྱས། ཨ་ནི་གྲུབ་མཐའ་བཞི་སོ་སོ་བྱས། དེ་ནི་འཁོར་ལོ་གསུམ་སོ་སོ་བྱས་ནས་དགོངས་པ་བཀྲལ་ཤེས་དུས་གོང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་ཡི་དགོངས་པ་ཡང་གང་ལ་གང་འཚམ་ཅིག་ར། སངས་རྒྱས་བཅོམ་ལྡན་འདས་དགོངས་པ་ཡང་དེ་འདྲ་ཅིག་ཏན་ཏན་བྱེད་དགོས་ཀྱི་རེད་བ། ང་རང་ཚོ་ཐབས་དུ་ཟེར་ན་འདི་ཁོ་ཆུང་ས་ནས་བཤད་ན་འཇིག་རྟེན་པའི་གི་སྨན་པ་ཡང་དུས་ཚོད་དེ་འདྲའི་སྨན་པ་དུས་ཚོད་ཡང་དེ་འདྲ་བྱེད་ཀྱི་འདུག་ཨ་ནི། གཟུགས་པོ་ཞེ་པོ་སྐྱོ་བོ་ཡོད་པའི་སྐབས་ལ་ཡ་ཨ་ནི་གཟུགས་པོ་དེ་ཡར་གསོ་ཡག་གི་ཐབས་ཤེས་ཀྱི་དོན་དུ་ཨ་ནི་དཔེ་མར་ཟ་དགོས་ཀྱི་རེད། ཤ་ཟ་དགོས་ཀྱི་རེད། ད་ཅི་ཅི་ཅི་དེ་འདྲའི་གི་དཔེ་ཆུ་ནི་ཨ་ནི་དཔེ་སྣུམ་ཟས་ཟ་དགོས་ཀྱི་རེད། གཟུགས་པོ་གསོས་ཤོག་ཨ་ཟེར་ལབ་དགོས་རེད་བ། དེ་ནི། དེ་གསོས་ཚར་དུས་ཨ་ནི་བད་ཀན་དང་དེ་འདྲའི་གི་ཡང་ཅིག་ནད་མུག་པོ་ཅིག་སླེབས་ཡོང་དུས་གོང་ལ་ཨོ་ད་ཤ་དེ་གི་ཅེ་མང་ཉན་གི་མི་འདུག་ཚིལ་ལུ་མང་ཉན་གི་མི་འདུག་མར་མང་ཉན་གི་མི་འདུག་ད་ཁྱོད་ཡང་ཟ་མ་འདི་འདྲ་ཞིག་ཟེར་ཁོ། ཨ་ནི་ནད་པ་དེ་ལ་ཚ་ཞིག་ཟེར་ས་མི་འདུག་བ། ང་ཚོས་པས་ཅིག་ཁྱོད་ཁ་སང་ཟ་མི་དགོས་ཟེར་གི་ཟ་དགོས་ཟེར་གི་འདུག་ད་ཡང་ཁྱོད་མི་དགོས་ཟེར་གི་འདུག་ཁྱོད་ཚ་ཞིག་ཟེར་ས་མི་འདུག་བ། དེ་ཚ་རྒྱག་མཁན་དེ་ཁོ་རང་སྨྱོན་པ་རེད་བ། དེ་འོ་འདུག་བྱས་ཡོང་དུས་འདི་འདི་ཚོ་ཚང་མ་ང་ཚོ་ལ་ཡ་འཇིག་རྟེན་གྱི་འགྲོ་སྟངས་དང་ཡང་མཐུན་བསྡད་ཀྱི་འདུག་ལ། ང་ཚོ་གལ་ཆེན་པོ་འདུག་རྣམ་པ་ཚོ་གཞུང་གི་སྤྱི་ཁོག་སྤྱི་ཁོག་དེ་ཡ་ག་དུས་ཡིན་ན་གཟབ་གཟབ་གནང་དགོས། དེ་བྱས། དེ་ནི་འདིའི་འོག་དེ་ལ་དེས་ན། བསྟན་བཅོས་འདིར་ཕྱི་རོལ་དོན་གྱི་རྣམ་གཞག་མཛད་ན་ཡང་རིགས་ཅན་གསུམ་གྱི་ལམ་གྱི་རྣམ་གཞག་སྟོན་བཞེད་ལ། དེ་ལ། ཉན་ཐོས་རིགས་ངེས་པ་ཞི་བ་སྒྲུབ་པ་གཅིག་པུ་བ་ལྟ་བུ་ལ་ཆོས་ཀྱི་བདག་མེད་བསྟན་དུ་མི་རུང་བས་དེ་ཐར་ལམ་ལ་བཀྲི་བར་བྱེད་པའི་ཐབས་སུ་ཕྱི་རོལ་དོན་གྱི་རྣམ་གཞག་མཛད་པ་ཡིན་ནོ། ད་དེ། ཉན་ཐོས་ཞི་བ་སྒྲུབ་པ་གཅིག་པུ་བ་ཟེར་ལབ་དུས་འདི་ཡང་། གྲུབ་མཐའི་དབང་དུ་བྱས་པའི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལྟ་བུའི་ལུགས་ཀྱི་དེ་ནི་ཉན་ཐོས། སེམས་ཙམ་པ་རང་གི་ལུགས་ལ་གཞི་བཞག་བྱས་ན་རྣམ་བདེན་པའི་ལུགས་ཀྱི་ཐེག་པ་མཐར་ཐུག་ཐེག་པ་སོ་དྲུག་གི་སྐབས་ལ་ཡ་ཞི་བ་སྒྲུབ་པ་གཅིག་པུ་བ་ལྟ་བུ་དེ་འདྲས་ལ་ཡ་དེ་ནི་ཆོས་ཀྱི་བདག་མེད་བསྟན་དུ་མི་རུང་བ་རེད་ལ་བསྟན་དགོས་ཀྱི་ཡང་མ་རེད་གསུང་ཡ་དེ་རེད་ད། དེ་ཨ་ནི་ཐར་ལམ་ལ་བཀྲི་བར་བྱེད་པའི་ཐབས་ཀྱི་ཨ་ནི་རྣམ་གཞག་གིས་ཕྱི་རོལ་དོན་གྱི་རྣམ་གཞག་མཛད་པ་ཡིན་ཞིང་། འོ་ན་རང་ལུགས་ལ་ཉན་ཐོས་ཀྱི་ཐེག་པ་ཚད་མས་ཡོངས་སུ་དག་པའི་དོན་བསྒོམ་པ་མ་ཡིན་པ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་འབའ་ཞིག་ཏུ་འགྱུར་བར་ཐལ། འདི་ལོག་ཤེས་འགའ་ཞིག་ཟེར་དུས་འབའ་ཞིག་ཟེར། འགའ་རེད་པས། འའོ་འགའ་རེད་པས། འདི་འའོ་འབའ་ཟེར་ན་ཡག་ག་མེད་འགྲོ། ཁྱེད་རང་དཔེ་ཆ་ལ་འདུག་མི་འདུག་འའོ་འབའ་ཟེར་མཁན་དེ་འདྲ་འདུག་མི་འདུག་མི་འདུག་པ། ནོ་དེ་ཡིན་གྱི་རེད། འགའ་ཞིག་རེད་པས། འཇིག་རྟེན་མཐུན་ནི་འབའ་ཞིག་གི་རེད་པ། འབའ་ཞིག་རེད་དམ་འགའ་ཞིག་རེད། ཁྱེད་རྣམ་པའི་རྩ་བ། འགའ་ཞིག་འདི་རྩ་བ་འབའ་ཞིག་རེད་འདུག་འཇིག་རྟེན་མཐུན་ནི་འབའ་ཞིག་གི་ཕྱི་རོལ་དོན་ལ་སྤྱོད་པར་འཇུག་པར་མཛད། འབའ་འགའ་གཉིས་ཀ་འདུག་འདི་དོན་གྱི་ཆ་ནས་བཤད་ན། ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་འབའ་ཞིག་ཏུ་འགྱུར་བར་ཐལ་ཟེར་དགོས་ཡ་དེ་བདེ་པོ་འདྲ་ཅིག་ཡོང་གི་རེད་བ། དོན་དག་གི་ཆ་ནས་བཤད་ན་ད་འགྲིག་གི་འདུག་རྣམ་པ་ཚོ་མཁྱེན་ཚར་དུས་འགྲིག་གི་འདུག་འབའ་ཞིག་འོ་ད་འགྲིག་གི་འདུག་འབའ་ཞིག་ཏུ་འགྱུར་བར་ཐལ། ཕྱི་རོལ་གྱི་དོན་མེད་བཞིན་དུ་ཕྱི་རོལ་གྱི་དོན་གཞི་བཞག་ནས་མི་རྟག་སྡུག་བསྔལ་སོགས་ཀྱི་རྣམ་གཞག་མཛད་པའི་ཕྱིར་ཅེ་ན་སྐྱོན་མེད་དེ། འདི་ཁ་ཅིག་ཁ་ཅིག་གི་ཚུལ། ཁྱོད་རང་གི་ཕྱི་རོལ་གྱི་དོན་མེད་བཞིན་དུ་ཕྱི་རོལ་གྱི་དོན་ཡོད་པའི་རྣམ་གཞག་མཛད་ཅིང་དེ་ནི་ལམ་སྒོམ་གྱི་ཡོད་ན། ཨ་ནི་མི་རྟག་སྡུག་བསྔལ་ལ་སོགས་པ་སྒོམ་པ་དེ་ཚོ་ཡང་ཨ་ནི་ལོག་ཤེས་འབའ་ཞིག་སྒོམ་པ་ཆགས་འགྲོ་གི་འདུག་དེ་ལྟར་ན་ཨ་ནི་ཁོ་ལོག་ཤེས་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་འབའ་ཞིག་ཏུ་སྒོམ་འགྲོ་བ་དང་ལོག་ཤེས་འབའ་ཞིག་ཏུ་འགྱུར་བར་ཐལ་ཟེར་ན་སྐྱོན་མེད་དེ། ཚད་མས་རྟོགས་པར་བྱེད་པ་ལ་ཕུང་པོ་མི་རྟག་པ་སོགས་སུ་རྟོགས་པར་བྱེད་ཀྱི། ཕྱི་རོལ་དོན་དུ་བྱེད་པའི་ཕུང་པོ་མི་རྟག་པའོ་ཞེས་རྟོགས་པར་མི་བྱེད་ལ། རྣལ་འབྱོར་ཉམས་སུ་ལེན་པའི་ཚེ་ན་ཡང་ཚུལ་དེ་བཞིན་དུ་དེ་ཁོ་ན་བཞིན་དུ་ཡིན་པས། ཤིང་རྟ་ཆེན་པོ་གསུམ་ཡང་རང་ལུགས་ལ་ཐེག་པ་གསུམ་གྱི་རྣམ་གཞག་མཛད་པའི་ཉན་ཐོས་ཀྱི་ཐེག་པ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་སུ་འདོད་པ་ནི་སུ་ཡང་མེད་དོ། ཏན་ཏན་ད་འདིའི་སྐབས་སུ་བྱས་ཙང་ལམ་དང་ལོག་ཤེས་ཀྱི་གཞི་མཐུན་མེད་པ་གསལ་པོ་ཤེས་ནས་བཤད། ཉན་ཐོས་ཀྱི་ཐེག་པ་ཟེར་ཡ་དེ་ལམ་རེད་པ། ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་སུ་འདོད་པ་ནི་སུ་ཡང་མེད་དོ། ཕྱི་རོལ་གྱི་དོན་གྲུབ་མཐས་ཁས་ལེན་པའི་ཉན་ཐོས་མདོ་སྡེ་པ་དག་ཀྱང་ཟེར། འདི་དེ་ད་ཁ་ཁ་རེད་པ། ང་རང་ཚོ་འདི་ཉིད་ད་ཁྱེད་རྣམ་པ་ད་གང་ནོ་འདི་ན་ནོར་གི་མ་རེད་ལ། གཟབ་གཟབ་གནང་ཤོག་ཨ། དེ་འདྲའི་ཆུང་ཆུང་དེ་ཚོ་ནོར་ཉན་གི་མ་རེད་ད། གྲུབ་མཐའི་དབང་དུ་བྱས་པའི་ཉན་ཐོས། ཐེག་པའི་དབང་དུ་བྱས་པའི་ཉན་ཐོས། བྱས་ཙང་གྲུབ་མཐའི་དབང་དུ་བྱས་པའི་ཉན་ཐོས་ཟེར་ལབ་ཡོང་དུས་གོང་ལ་ཕ་གི་མདོ་སྡེ་པ་དང་ཉན་ཁ་སང་བྱེ་བྲག་སྨྲ་བ་མདོ་སྡེ་པ་དེ་ཚོའི་གྲུབ་མཐའ་ཞུས་བསྡད་མཁན་དེ་ཚོ་ལ་གོ་དགོས་པ་རེད་པ། ཐེག་པའི་དབང་དུ་བྱས་པའི་ཉན་ཐོས་ཟེར་ཡ་དེ་ཉན་ཐོས་དངོས་གནས་དེ་རེད་པ། ང་རང་ཚོ་ཉན་ཐོས་ཡིན་མིན་ལྟ་དུས་གྲུབ་མཐའི་དབང་དུ་བྱས་པ་ལ་བརྩི་རྒྱུ་ཡོད་མ་རེད། ཨ་ནི་གྲུབ་མཐའི་དབང་དུ་བྱས་པའི་ཉན་ཐོས་ཟེར་དུས་གོ་རྒྱུ་ཁ་ཁ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་སྟེ། ཆུང་ཆུང་དེ་ཚོ་དཔེ་འཁྲུལ་ཉན་གི་མི་འདུག་ཡ། དེ་ནི་ཀ་ཀ་ལ་དེ་བྱས་ཙང་དེ་བསམ་གི་ཡོད། ང་རང་ཚོ་དཔེ་ཆ་སྦྱངས་བསྡད་མཁན་དེ་ཚོ་ག་དུས་ཡིན་ན་མགོ་གྲུང་པོ། གནས་ལུགས་མགོ་ཚུགས་པོ། དངོས་གནས་དེ་འདྲ་དགོས་པ་རེད་ད། འགའ་ཞིག་གིས་བསམ་བློ་བཏང་དུས་དཔེ་ཆ་ལྟ་ཤེས་ལྟ་ཤེས་ལ་ཡ་སོ་སོ་དཔེ་དེ་མགོ་མི་ཚུགས་མཁན་སྡུག་རུ་སྡུག་རུ། ཅིག་སྐབས་འགའ་ཞིག་ལ་ཡ་གློག་སྤར་ཡག་དང་བསད་ཡག་ཡང་ཤེས་ཀྱི་མེད་པའི་བཟོ་འདྲ་པོ་དེ་འདྲ་ཆགས་སོང་ན་འཇིག་རྟེན་གྱི་ནང་ནས་སྔས་མ་ཡིན་ན་ཡག་པོ་བརྩི་གི་ཡོད་འགྲོ་ཅིག་ཤེས་ན། ཡག་པོ་བརྩི་བསྡད་མཁན་དེ་འདྲ་འདུག་ཧོ་ད་དེ་ཡག་པོ་ཞེ་པོ་ཡོད་རེད་ཅི་ཡང་མཁྱེན་གྱི་མ་རེད་ཟེར་ཡག་བཟོ་འདྲ་པོ་དེ་དཔེ་དེ་དེ་ཆོས་ནི་ང་ཚོ་འདྲ་པོ་ཞིག་ན་སེམས་ནང་ལོགས་ལ་ཡ་དེ་ཅིག་ག་རེ་ཟེར་བ་ཅིག་ག་རེ་ཟེར་བ་ད་ཅིག་གནོད་ཡོང་གི་འདུག་བ། ཅི་ཡང་ཤེས་ཀྱི་མ་རེད། ཡག་པོ་ཤེས་ཡོད་ཟེར་དུས་ལྟས་ངན་རེད་རེད་དྲན་ཡོང་གི་འདུག་བ། དཔེ་བཙོག་པ་བཤད་ཀྱི་འདུག་བ། དེ་འདྲས་གནང་ཉན་གྱི་མ་རེད། སྔས་མ་ཅིག་ཤེས་ན་གནའ་སྔ་མོ་ལ་དེ་འདྲའི་ཀ་ཀ་ལ་ཡག་པོ་བསམ་གྱི་ཡོད་ས་རེད། སྔས་མ་འདི་འདྲའི་ང་ཚོ་ལ་མི་དེ་འདྲ་ལྭ་བ་རྒན་ག་ལི་གི་སྐད་ཆ་དེ་འདྲ་བཤད་ཡ་ཡོད་རེད། ཁྱོད་ཚོ་གོ་སོང་གོ་མ་སོང་། ལྭ་བ་རྒན་ག་ལི། ཨེ་གོ་ཡོད་ཀྱི་རེད་བ། ངས་བཤད་ཡོད་དྲན་སོང་། ལྭ་བ་རྒན་ག་ལི། དགེ་བཤེས་སྟོང་ཁ་ལ་མོ་ལ་ཡ་དཔེ་ཆ་ཞེ་པོ་མཁས་པ་རེད་ཟེར་གྱི་འདུག་འཇིག་རྟེན་གྱི་འགྲོ་སྟངས་ཀྱི་རྩ་ནས་མེད་པ་རེད། དེ་ཅི་ཞེ་ན་མེད་ཁ་བྱེད་ཀྱི་ཡོད་འགྲོ། ངས་མེད་ཁ་བྱེད་ཡིན་གྱི་རེད་དྲན་སོང་། མི་རྡོབ་ཆེན་དེ་འདྲ་ཡོད་རེད་ད། ནག་ཆུ་ཁ་བ་དང་ལྭ་བ་ཁམས་པ་དེ་ཚོ་གྲས་ལ་མི་རྡོབ་ཆེན་དེ་འདྲ་ཡོད་རེད་ད། དངོས་གནས་ཡོད་རེད། ཁོ་ཆེ་ཁྱད་མཚར་དེ་འདྲ་ཡོད་རེད། ང་ཚོ་ཨ་ཧོ་ཟེར་གྱི་རེད་བ། དངོས་གནས་ཡིན་ད། མི་རྡོབ་ཆེན་པོ་ཡོད་རེད། བྱས་ཙང་རྒན་ལྭ་བ་དེ་ཡང་དེ་འདྲ་འདུག་བ། དཔེ་མི་ཧ་གོ་གི་མ་རེད་དང་ཟེར་འགྲོ་དེ་ངས་དེ་འདྲ་ཡོད་རེད། ཁོ་ཧ་གོ་གི་མ་རེད་དང་ཟེར་ནས་དེ་འདྲ་དེ་རྒན་དེ་དགེ་བཤེས་སྟོང་ཁ་ལ་མོ་འདི་ལ་དེ་ནས་ལྷ་རམས་བཏང་ཡ་དེ་བྱས་ཏེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་རོགས་རམ་གནང་བྱས་སྦྱིན་བདག་བཙལ་རོགས་བྱས་ནས་དེ་ཆབ་མདོ་ས་འདུ་ཚང་སྦྱིན་བདག་ལ་བཙལ་ནས་བཞག་བཞག་དུས་གོང་ལ་ཨ་ནི་ས་འདུ་ཚང་གི་ཡི་གེ་ལ་དཔེ་དེ་དངུལ་གི་ད་དངུལ་རྡོ་སོལ་སྒྲིག་དགོས་ཀྱི་རེད་པ། ད་རྡོ་སོལ་སྒྲིག་བྱས་སྐུ་མཆེད་རྒྱ་གར་ལ་མོ་ཡང་བྲོས་ཚར་རེད། ག་ཞིག་འགྲོ་ཚར་ཞིག་ཟེར། ད་ཡང་དཔེ་དེ་གླིང་སྟོད་སྨད་བྱས་ནས་བཙལ་བཙལ་བཙལ་པ་རག་ཅིག་ལ་རག་སོང་ཟེར། ད་དགེ་བཤེས་འགྲོ་དགོས་ཀྱི་རེད་པ། ཡི་གེ་སྐུ་མཆེད་རྒྱག་ས་འགྲོ་དགོས་ཀྱི་རེད་པ། ཨ་ནི་སྐུ་མཆེད་རྒྱག་ཚང་མ་ཚར་ཚར་དུས་གོང་ལ་ཉི་མ་གཅིག་ལ་རིན་པོ་ཆེ་གིས་ད་ཁ་བཏགས་ཅིག་ལག་པ་བཞག་ནས་འདི་ཁྱེར་རྒྱུགས་སོང་ཟེར། མ་གི་ལྷ་ས་ལ་ཡང་ནི་ས་འདུ་ཚང་གི་སང་ལ་སོང་། ད་དེ་ཐོག་བརྩེགས་གཉིས་པ་ཐོག་ལ་ཁོ་རང་ཚོ་བསྡད་ཡོད་རེད། ཨ་ནི་ད་བར་ལ་སོང་རྗེས་ཁྱོད་རང་གི་སྦྱིན་བདག་ལ་ད་ཐུགས་རྗེ་ཆེ་ཞིག་ཞུ་དགོས་ཀྱི་རེད་པ། ད་དེ་གྲྭ་ས་ལ་དེ་ཞུ་ཡག་ལུགས་སྲོལ་ཡོད་རེད། སྦྱིན་བདག་བྱེད་མཁན་བྱུང་ན་དགེ་བཤེས་དེ་དགེ་བཤེས་བཏང་ཚར་དུས་གོང་ལ་ཨ་ནི་ཁ་བཏགས་ཅིག་ཁྱེར་འགྲོ། ཁྱོད་རང་ཚོ་ང་ལ་དཔེ་རོགས་པ་བྱེད་ཡག་དེ་ཐུགས་རྗེ་ཆེ། ད་དེ་ད་དངོས་གནས་ཟེར་དགོས་ཀྱི་རེད་པ། འཇིག་རྟེན་གྱི་དུས་ཀྱི་ཨ་ནི་ཐུགས་རྗེ་ཆེ་ཞུ་ས་ལ་ཁ་བཏགས་ཅིག་བསྐུར་ནས་བཏང་བཞག་དུས་མ་གིར་སོང་ཞེས། ཨོ་ང་ཚོའི་དགེ་བཤེས་ཟེར་གྱི་རེད། ད་ཁོ་རང་ཚོས་དེ་འདྲས་དེང་སང་ལ་ཡ་ཁོ་འདི་སོ་སོའི་སྦྱིན་བདག་བཏང་བཞག་རྒྱུ་དགེ་བཤེས་དེ་ང་ཚོའི་དགེ་བཤེས་ཟེར་གྱི་རེད་པ། ཁོ་རང་ཚོ་ཁྱིམ་ཚང་གི་མིང་འདྲ་པོ་དེ་བརྩི་གི་འདུག་ཨ་ནི་ང་ཚོའི་དགེ་བཤེས་སླེབས་ཤག་ཟེར་མ་གི་སྒོ་ནས་སླེབས་དུས་གོང་ལ་ཞེ་པོ་ཅིག་ད་མི་ཚང་ཆེན་པོ་རེད། ནང་ལ་ཡ་གདན་འདྲེན་ཞུས། ཨ་ནི་ཁོ་སོ་སོའི་བུ་དང་པ་ཕ་དེ་ཚོ་བསྡད་ཡོད་རེད་ས། དེ་དེ་ཅོག་ཙེ་གི་མདུན་དེ་ལ་ཡ་དགེ་བཤེས་ལགས་དེ་ལ་ཞུ་དང་ཞུ་ཟེར་དུས་མེད་ཟེར། ཨ་ནི་ཁ་བཏགས་དེ་འཁྱེར་ཡོང་ཅིག་དེ་ལ་བཞག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་འདི་ཁ་བཏགས་དེ་འཁྱེར་སོང་ནས་ཐུགས་རྗེ་ཆེ་ཟེར་ལོབས་ཟེར་གི་འདུག་ཟེར་བཞག་འགྲོ་ཚར་ཟེར་རྒྱུགས་འགྲོ་ནས། ད་དེ་འཇིག་རྟེན་གྱི་འགྲོ་སྟངས་རྩ་ནས་མེད་པ་བརྩིས་ནས་དེ་དུས་གཟི་བརྗིད་བྱས་ནས་བཤད་གི་འདུག་དེ་ང་ཚོའི་ཧོབ་ཏེ་གི་དེ་ན་ད་དེ་འདྲ་ཅིག་བྱེད་དགོས་ཡ་ཟེར་གལ་ཡོད་མ་རེད་པ། ད་དེ་ཁོ་གང་ལྐུགས་པ་ལྐུགས་ནག་གི་བཟོ་འདྲ་བོ་དེ་འདྲ་དེ་ག་རེ་རེད། ད་དེ་འདྲའི་གླེན་པ་དཔེ་དེ་གླེན་པ་གླེན་ནག་གི་བཟོ་འདྲ་བོ་དེ་འདྲ་མགོ་སྐར་ཁུང་ནང་ལ་ཕར་ལེན་ཚར་དུས་ཚུར་རྒྱབ་ཚུར་ལེན་མི་ཤེས་མཁན་གི་བཟོ་འདྲ་བོ་དེ་འདྲ་ཆགས་བསྡད་འདུག་ཁོ། འདི་འདྲ་བྱེད་དུས་ང་དངོས་གནས་ང་ནི་ཡག་པོ་ཞིག་མཐོང་མེད་དེ། ཁོ་དེ་འདྲས་འདུག་སྔས་མ་རྡ་རམ་ས་ལ་ལ་ཡ་ཞི་གནས་སྒོམ་མཁན་ཞིག་འདུག་ཞི་གནས་སྒོམ་བསྡད་མཁན་ཞིག་ཨ་ནི་ཞི་གནས་སྒོམ་གྱི་ལོ་6་འགྲོ་ཡོད་རེད་ས། དཔེ་མཚམས་པ་ཆེན་པོ་ཆགས་ཡོད་རེད་ས། ང་ཚོས་མཐོང་ཙམ་ཞིག་བྱས་སོང་། གནས་ཚུལ་འདྲ་པོ་ཞིག་ཤེས་མ་སོང་། ཁོ་དང་རྒྱུས་ལོན་བྱེད་མཁན་གྱི་མི་ཁ་ཤས་ཡིན་འདུག་དེར་ཁོ་རང་རྡ་རམ་ས་ལ་མར་སླེབས་ཡོང་། དེའི་གསུང་ཆོས་ཅིག་གི་སྐབས་ལ་ཁོ་རང་པ་ཕ་ཨ་མ་དེ་མ་གི་ཨ་མདོ་ནས་ཡིན་ས་རེད། ཡར་སླེབས་ཡོང་། པ་ཕ་ཨ་མ་ཏུ་ག་ལ་སླེབས་ཡོང་། རྒྱ་གར་སླེབས་ཐུབ། ཨ་ནི་པ་ཕ་ཨ་མ་ཏུ་ག་ལ་སླེབས་ནས་ཁོ་རང་འགྲམ་ལ་སླེབས་དུས་ཁོང་ལ་ཚོར་བ་ཅི་ཡང་མི་འདུག་ཟེར། དཔེ་ཅི་གང་རང་ངོ་མི་ངོ་གང་ཡང་ཤེས་ཀྱི་མི་འདུག་ཟེར། ཨ་ནི་དགོང་དག་ད་བ་ཡང་དུས་ཚོད་དེ་ལ་བཞག་ཡང་རྒྱུགས་འགྲོ་གི་འདུག་ཟེར། ཁ་ཤས་ཅིག་ལ། དེ་ཁོང་ཚོ་ བགྲོ་གླེང་ཞེ་པོ་བྱས་སོང་། དེ་བར་དེ་ལ་ང་ཚོ་དེ་འདྲའི་འཛིན་གྲྭ་གཅིག་པ་དང་དེ་འདྲའི་དུ་བ་གྲོགས་པོ་དེ་འདྲའི་ཕར་ཕྱོགས་ཚུར་ཕྱོགས་ད་ང་ཚོ་གྲྭ་པ་མང་པོ་བསྡད་ཡོད་ར། འདུག་སེ་བྱས་ནས་གསུང་ཆོས་སྐབས་ལ་བགྲོ་གླེང་ཞེ་པོ་བྱས་སོང་། ད་དེ་ག་རེ་རེད་ག་རེ་རེད་ཟེར་སོང་། དེ་ཁ་ཤས་ཀྱིས་ཟེར་དུས་གོང་ལ། ཞི་གནས་སྦྱངས་ཀྱི་བཟའ་ཟླ་ཆགས་སོང་བ་རེད། ཞི་གནས་སྦྱངས་ཀྱི་བཟའ་ཟླ་ཆགས་སོང་དུས་ཞི་གནས་སྒོམ་སྟངས་ལམ་ལ་མ་སོང་བ་རེད། དངོས་གནས་བྱས་ན་ཞི་གནས་སྒོམ་གྱི་སེམས་ཕྲ་མོའི་ཡུལ་ལ་འཇུག་པ་ཞེས་པ་དེ་ཟེར་ན་ཤིན་ཏུ་ནས་ཀྱང་སྤྱང་པོ། ཧ་ཅང་གི་པའི་ཨ་ནི་རིག་པ་རྣོ་པོ་ཆགས་དགོས་ཀྱི་རེད། ཞི་གནས་སྒོམ་གྱི་བཟའ་ཟླ་ཆགས་སོང་བ་རེད། ད་ཞི་གནས་སྒོམ་སྟངས་མ་འགྲིག་པ་རེད། ད་དེ་འདྲ་བཤད་སོང་། འདྲ་མི་འདྲ་བཤད་སོང་། འོ་དེ་འདྲ་བྱས་དུས་གོང་ལ་ང་རང་ཚོ་ལྐུགས་པ་ཆགས་ཉན་གི་མ་རེད་ད། དངོས་གནས་གྲུང་པོ་ཆགས་དགོས། ག་དུས་ཡིན་ན་དཔེ་ཆ་སྦྱང་། དཔེ་ཆ་སྦྱངས་ན་ཁོ་ག་རེ་ཟེར་ན། ཆུ་ཆེན་པོ་དཔེ་ཁོ་རང་གཙང་པོ་ནང་བཞིན་ནི་ཐོག་ནས་ཕར་བཀྱགས་ནས་འགྲོ་ཐུབ་ཀྱི་ཡོད་ན། ཆུ་ཆུང་ཆུང་དེ་ཚོ་ད་དཔེ་ལས་སླ་པོ་ཞེ་པོ་བྱས་ནས། ནི་འཇིག་རྟེན་གྱི་དཔེ་འགྲོ་སྟངས་དེ་ཚོ་ད་དཔེ་ལས་སླ་པོ་ཞེ་པོ་བྱས་ནས། སུ་གཅིག་གིས་མགོ་སྐོར་བཏང་མི་ཐུབ་མཁན། སུ་གཅིག་གིས་ཡ་ལན་རྒྱག་མི་ཐུབ་མཁན། སུ་གཅིག་གིས་སྐད་ཆ་བཤད་ནས་དཔེ་དེ་ཁོ་རང་ཕམ་པ་བྱེད་མི་ཐུབ་མཁན་དེ་འདྲ་ཞིག་ཆགས་དགོས་ཀྱི་འདུག་ང་རང་ཚོ་རིག་པ་ལ་སྦྱངས་ན་དེ་འདྲ་ཞིག་ཆགས་དགོས་ཀྱི་འདུག་མ་གཏོགས། འཇིག་རྟེན་གྱི་འགྲོ་སྟངས་ཀྱི་ཐོག་ལ་ཕར་ཚུར་སླེབས་ཚར་དུས་གོང་ལ་དངོས་གནས་རླངས་འཁོར་ནང་ལ་ཡར་བསྡད་པ་ཡིན་ན་བསྡད་མི་ཤེས་མཁན་གྱི་བཟོ་འདྲ་བོ། རྐུབ་བཀྱག་གི་ཐོག་ལ་བསྡད་དུས་གོང་ལ་ཡང་བཟོ་གཞོགས་ཀྱིས་ས་ལ་ལྷུང་ནས་བསྡད་བསྡད་མཁན་གྱི་བཟོ་འདྲ་བོ་དེ་འདྲ་ཆགས་སོང་ན་དེ་ཡག་པོ་མི་འདུག་བ། རེད་བ། ཡ་ཡག་པོ་མི་འདུག་བ། རྩ་བ་ནས་ཡག་པོ་མི་འདུག་བ། དངོས་གནས་ཡིན་ད། འོ་འདུག་སེ་བྱེད་དུས་གོང་ལ་ནི་ད་ལྟ་དཔེར་ན་འདི་དངོས་གནས་ཡིན་ད། ང་རང་ཚོ་འདི་རིན་པོ་ཆེ་ཁོང་ཚོ་འདྲ་བོ་ཡིན་ན་དཔེ་གྲུང་པོ་ཡོད་རེད། དེ་ནི་དགའ་གི་འདུག་བ་ཁོ། འཇིག་རྟེན་པའི་གི་ཐོག་ནས་མཐོ་པོ་ལ་ཐུག་སོང་ན་དཔེ་རྫིག་པོ་བྱེད་ཤེས་ཀྱི་རེད། མི་སྐད་ཆ་བཤད་ཤེས་ཀྱི་རེད། དམའ་པོ་ལ་ཐུག་སོང་ན་བྱམས་སྐྱོང་བྱེད་ཤེས་ཀྱི་རེད། ཨ་ནི་མི་ག་འདྲས་ཅིག་ལ་མཐོ་དམན་ག་འདྲས་ཅིག་ལ་འདྲི་ན་འདྲི་ཤེས་ཀྱི་རེད། གྱོང་པོ་དཔེ་ད་སྤྱང་པོ་ཞེ་པོ་ཡོད་རེད། དེ་དེ་འདྲ་ཆགས་ན་ཡག་པོ་འདུག་བ་མ་གཏོགས་དཔེ་ཆ་སྦྱང་གི་སྦྱང་ལ་ཡ། ཨ་ནི་མ་གི་ང་ཚོ་མགོ་ལ་ཡ་སླེབས་གི་སླེབས་གི་མཐའ་ནས་ཡ་བསྡུ་འགྲོ་མཁན་གྱི་བཟོ་འདྲ་པོ་དེ་འདྲ་ཆགས་བྱས། དང་པོ་འཇིག་རྟེན་གྱི་འགྲོ་སྟངས་ཤེས་བསྡད་མཁན་དེ་ཡ་གི་ཆོས་ཕྱོགས་ནས་མགོ་ཡ་ཏག་ཏག་སླེབས་འོང་དུས་མོ་འཇིག་རྟེན་འགྲོ་སྟངས་གང་ག་ཡ་བསྡུ་ཚར་མཁན་གྱི་བཟོ་འདྲ་པོ་དེ་འདྲ། ཨ་ནི་ཆ་འདྲ་ཡག་པོ་བྱུང་ནས་མི་འདུག་བ། འོ་འདུག་བྱས་དུས་གཟབ་གཟབ་གནང་ཨ། དེ་འདྲ་གི་ཐོག་ལ་གཟབ་གཟབ་གནང་དགོས། ང་ཚོ་འདི་ལྐུགས་པ་འདྲ་པོ་བྱས་ནས་ལྐུགས་རྟགས་བསྟན་གྱི་མ་རེད། སྤྱིར་བཏང་ལྐུགས་རྟགས་བསྟན་ཉན་གྱི་མ་རེད་ཡ། འགའ་ཞིག་ལྐུགས་རྟགས་བསྟན་གྱི་འདུག་སོ་སོ་གི་ཆེད་དུ་གཉེར་ནས་ལྐུགས་རྟགས་བསྟན། ངས་སྔ་མ་དེ་འདྲ་ཟེར་ཉིན་ང་ཚོ་འཛིན་གྲྭ་གཅིག་པ་འོག་མ་དེ་འདྲ་ཡོད་རེད། འགྲོ་དུས་གོང་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཁོ་གྲྭ་པ་དཔེ་གྲྭ་པ་ཡག་པོ་དཔེ་ཆ་ཡག་པོ་དཔེ་ཡོད་རེད། ད་ཁོས་བཙན་བཙུན་བྱས་པའི་སྐད་ཆ་རེད་ད་ཡིན་རྒྱུ། འགྲོ་དུས་གོང་ལ། སྒུར་སྒུར་བྱས་ནས་འགྲོ་དེ་རེད། གཞུག་གུ་དེ་བ་སྒུར་སྒུར་ཆགས་བསྡད་འདུག་ཡ། ཁོ་རང་གཟུགས་པོ་དཔེ་སྒུར་སྒུར་ཆགས་བསྡད་འདུག་ལོ་ལྔ་དྲུག་ཅིག་གི་ས་ནས་ཁོ་སྒུར་སྒུར་ཆགས་བསྡད་འདུག་དེ་ནས་ང་ཁ་བཟུང་རྒྱུ་ཡོད་མ་རེད། ང་ཚོ་འདུག་བྱས་ནས་གྲལ་ལ་ཕར་ཕྱོགས་ཚུར་ཕྱོགས་ཁེལ་ཡོང་དུས་གྲལ་ལ་བསྡད་དུས་གོང་ལ་ཁོ་འདི་འདྲ་བྱེད་ཀྱི་རེད། དེ་ད་ཚིག་པ་ཟ་ཡོང་གི་འདུག་ཨ་ནི་ཡ་ཙོག་ཙོག་ཞིག་བསྡད་སྐད་གི་ཟེར་གི་ཡོད། ད་ཚོགས་གཏམ་ལྟ་དུས་གོང་ལ་ད་ཁོང་ཚོས་ང་ཚོས་ཨེ་ད་ཁྱོད་ཁ་དེ། ཨེ་ཁྱོད་ཁ་དེ་ཟེར་ནས་དེ་ཙོག་ཙོག་ཞིག་ནས་བསྡད་མ་ཤེས་ན་དེ་འགྲིག་གི་མི་འདུག་བ། རོ་ཡ་དེ་འདྲ་ལ་སྦྱང་ཡ་ཡོད་རེད་ད། དཔེར་ན་ཡང་དཔེ་ཆ་ཁྲིད་དུས་གོང་ལ་ཡ་འགའ་ཞིག་དེ། དཔེ་ཁྲིད་ནང་ཆོས་ཁྲིད་གནང་དུས་གོང་ལ་ཨ་འདྲ་བྱེད་བྱེད་དེ་རེད་བ། ང་ཚོ་དེ་འཁྲིས་ལ་བསྡད་དེ་ངས་དེ་ཚོ་མགོ་ཡུ་འཁོར་ཡོང་གི་འདུག་དེ་ནི་དེའུ་ད་རུང་དེ་ལས་བསྡུས་ཤོས་ཅིག་ལ་གློག་བརྙན་གྱི་ནང་ལ་དེ་པར་རྒྱག་བྱ་རེད་བ། གློག་བརྙན་གྱི་ནང་ལ་པར་རྒྱག་བྱས་གློག་བརྙན་དེ་ཆུང་ཆུང་དེ་ནང་འདུག་ཟིན་དེ་དཔེ་ཁྲིད་བྱེད་ས་ལྟ་དུས་དེ་ལྷག་པར་དུ་མགོ་ཡུ་འཁོར་གི་འདུག་དེ་འདྲ་གནང་ཉིན་མ་རེད། དེ་ཁོ་དེ་དུས་གོང་ལ་ཡ་གཟབ་གཟབ་བྱས། ཁོ་རང་གཟུགས་པོ་དེ་རྦད་དེ་གཙང་མ་བཟོས། དེ་འདྲ་བྱས་ནས་དཔེ་ཁྱད་ཆོས་མང་པོ་ཡོད་རེད། དེ་ཁོ་སྤྱོད་ལམ་དང་གང་ཅིའི་ཐོག་ལ་དེ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་དུས་གོང་ལ་དེ་འདྲ་གི་དཔེ་དེ་གཙང་མ་གཙང་མ་ཅིག་དང་དཔེ་རྒྱལ་པོའི་བུ་ཡིན་ཤག་ཤག་ཅིག་ཡོད་ས་རེད་མ་གཏོགས། ད་དེ་དེ་ག་ཡིན་གྱི་རེད། དེ་འདྲའི་འགྲོ་སྟངས་མེད་མཁན་ཅིག་ཁྱོན་ནས་ཡོད་ཀྱི་མ་རེད་བ། དེ་ནས་འཇིག་རྟེན་གྱི་འགྲོ་སྟངས་ཤོར་བསྡད་མཁན་ཅིག་ཡོད་ཀྱི་མ་རེད། འོ་འདུག་སེ་བྱས་ཏེ་གཟབ་གཟབ་གནང་ཨ། ཡ་ཡ་ཡ། ད་ང་ཚོ་ད་ག་ཚོད་རྩེད་མོ་འདྲ་བྱས། འོ་ཡ། ད་ང་ཚོ་དེ་ཡ། ཨོ་ད་དུས་ཚོད་ཚང་བསྡད་ཤག་འོ་ཡ། འོ་ན། རང་ལུས་ལ་དེ་བྱས། སྐྱོན་མེད་དེ། མཚན་མའི་རྟོག་པར་བྱེད་པ་ལ་ཕུང་པོ་མི་རྟག་པ་ལ་སོགས་པ་སོགས་སུ་རྟོག་པར་བྱེད་ཅེས། འདི་ཡ་འདི་བཤད་བཞག་དེ་བྱས་ཙང་། ད་བྱས་ཙང་མཚན་མའི་རྟོག་ཡོང་དུས། ཁོ་རང་བདེན་པར་གྲུབ་པ་ཁས་ལེན་མཁན་ཅིག་ཡིན་པའི་དབང་དུ་བཏང་ན། བདེན་པར་གྲུབ་པ་ཁས་བླངས་ཏེ་ཡོད་པ་ཡིན་ན་ཡང་། བུམ་འཛིན་མིག་ཤེས་ཀྱིས་བུམ་པ་རྟོགས་པ་དེའི་ཚེ་ན། བདེན་པར་གྲུབ་པའི་བུམ་པའོ་སྙམ་དུ་རྟོགས་དགོས་ཡ་ཡོད་མ་རེད། ཡང་མིན་ན་བུམ་པ་འདི་ནི་བདེན་པར་གྲུབ་པའོ་སྙམ་དུ་རྟོགས་དགོས་ཡ་ཡོད་མ་རེད། འཛིན་དགོས་ཡ་ཡོད་མ་རེད། དེ་ལ་དཔྱད་དགོས་ཡ་ཡོད་མ་རེད། དེ་གསུང་དགོས་ཡ་རེད། ཐེག་པ་གསུམ་གྱི་རྣམ་གཞག་མཛད་པའི་ཚེ་ཉན་ཐོས་ཀྱི་ཐེག་པ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་སུ་འདོད་པ་ནི་སུ་ཡང་མེད་དོ། ཕྱི་རོལ་གྱི་དོན་གྲུབ་མཐས་ཁས་ལེན་པའི་ཉན་ཐོས་མདོ་སྡེ་པ་དག་གིས་ཀྱང་། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མས། ཨ་ནི། ཕྱི་རོལ་དོན་གྱི་སྒྲ་འདི་མི་རྟག་པའོ་སྙམ་དུ་རྟོགས་དགོས་པ་མི་འདོད་ཅིང་། ཏག་ཏག་རེད་པ། ཕྱི་རོལ་དོན་དུ་གྲུབ་པ་ཁས་བླངས། བདེན་པར་གྲུབ་པ་ཁས་བླངས་ག་རེ་ཡོད་ན་ཡང་། སྒྲ་མི་རྟག་པ་རྟོགས་པ་དེའི་ཚེ་ན་དེའི་ཁྱད་པར་དུ་བྱས་ནས་བཞག་དགོས་ཀྱི་མ་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོས་ད་ལྟ་དགོངས་པ་རབ་གསལ་གྱི་ནང་ལ་གསུངས་པ་ནང་བཞིན། ཨ་ནི་དབུ་མ་པའི་ལྟ་བ་ལ་ཞུགས་པའི་གང་ཟག་ཅིག་ཡིན་ན་ཡང་། དབུ་མའི་ལྟ་བ་སྒོམ་བཞིན་པའི་གང་ཟག་ཅིག་ཡིན་པ་ཡིན་ན། ཁོ་བུམ་པ་ལ་འཇུག་པ་དེའི་ཚེ་ན་ བུམ་པ་འདི་ནི་བདེན་པ་མེད་པའོ་སྙམ་དུ་བདེན་མེད་ཀྱི་ཁྱད་པར་ཞིག་ནས་འཛིན་སྟངས་གཅིག་ཨ་ནི་དེའི་རྒྱུད་ལ་ཡང་བུམ་པ་འདི་ནི་བདེན་པར་གྲུབ་པའོ་སྙམ་དུ་སེམས་པའི་བདེན་འཛིན་གཅིག་ཡང་དེ་མ་ཡིན་པའི་བློ་བདེན་པར་གྲུབ་པ་དང་བདེན་མེད་གང་གིས་ཀྱང་ཁྱད་པར་དུ་མ་བྱས་པ་བུམ་པ་འདིའོ་སྙམ་དུ། ཡང་མིན་ན་བུམ་པ་ནི་མི་རྟག་པའོ་སྙམ་དུ་འཛིན་པའི་བློ་གཅིག་གིས་གསུམ་ཡོང་ཆོག་གི་རེད་གསུངས་ཀྱིས་གསལ་པོ་གསུངས་ཡོད་པ་སོང་ཙང་། དེ་ནང་བཞིན་བྱས་ནས་ད་ལྟ་འདིའི་སྐབས་སུ་ཡང་ཕྱི་རོལ་དོན་དུ་གྲུབ་པ་ཁས་བླངས་ན་ཡང་ཉན་ཐོས་ཀྱི་གང་ཟག་རྣམས་ཀྱིས་བདེན་བཞི་ལ་སོགས་པ་བསྒོམ་པ་དེའི་ཚེ་ན་ག་དུས་ཡིན་ན་ཕྱི་རོལ་དོན་དུ་གྲུབ་པའི་ཁྱད་པར་དུ་བྱས་ནས་བསྒོམ་མི་དགོས་པ་སོང་ཙང་བློ་ཡང་དག་དང་བློ་ཕྱིན་ཅི་ལོག་གི་ཁྱད་པར་སྣ་ཚོགས་པ་ཡོང་ཆོག་གི་རེད། རྣལ་འབྱོར་སྤྱོད་པ་པས་ཀྱང་ཕྱི་རོལ་དོན་གྱིས་དབེན་པའི་སྒྲ་འདི་ནི་མི་རྟག་པའོ་སྙམ་དུ་རྟོགས་དགོས་པ་མི་བཞེད་པས། ད་ག་རང་ཕྱི་རོལ་དོན་དུ་མ་གྲུབ་པ་རྟོགས་ཏེ་ཡོད་ན། དཔེར་ན་མི་རྟག་པ་རྟོགས་ཏེ་ཡོད་ན་ཡང་། ཨ་ནི་བུམ་པ་བཟུང་རིགས། བུམ་པ་ལ་དམིགས་རིགས་ཀྱིས་མི་རྟག་པའི་བུམ་པའོ་སྙམ་དུ་ཨ་ནི་དམིགས་དགོས་ཀྱི་མ་རེད་གསུངས་ཀྱི་དགོངས་པ་ར་ས་ན་ཡོད་པ། རྟོགས་དགོས་པ་མི་བཞེད་པས་རྩོད་པ་འདི་ནི་སྲིད་པའི་འཇུག་ཚུལ་མ་ཤེས་པའི་རྩོད་པའོ། སྲིད་པའི་འཇུག་ཚུལ་ཤེས་ན་ཁྱད་གཞི་བུམ་པ་ལྟ་བུ་དེ་མི་རྟག་པ་ཡང་ཡིན། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་ཡང་ཡིན་ན་ཡང་མི་རྟག་པའོ་སྙམ་དུ་འཛིན་པ་དེའི་ཚེ་ན་ཕྱི་རོལ་དོན་དུ་གྲུབ་པའི་སྟོང་པའོ་སྙམ་དུ་འཛིན་མི་དགོས་པ་དང་། མི་རྟག་པ་ཡང་ཡིན། ཕྱི་རོལ་དོན་དུ་གྲུབ་པ་ཡང་ཡིན་ན་ཡང་ཨ་ནི་མི་རྟག་པའོ་སྙམ་དུ་འཛིན་པ་དེའི་ཚེ་ན་ཕྱི་རོལ་དོན་དུ་གྲུབ་པ་འཛིན་མི་དགོས་པ་དེ་ཨ་ནི་སྲིད་པའི་འཇུག་ཚུལ་རེད་དོ་ཞེས། རྩོད་པ་དེ་ནི་སྲིད་པའི་འཇུག་ཚུལ་མ་ཤེས་པའི་རྩོད་པའོ། ད་དོན་ཁས་བླངས་པའི་དབང་དུ་བྱས་ནས་ལན་བཏབ་པ། ཡ། ད་ང་ཚོ་དེ་རིང་འདི་བཞག་བཞག།